བཞིན་ཟེར་དེ་ཡི་ད་རེ་ཡོད་གི། ད་དེ་ཡིན་ན་ཡིན་དགོས་ནི་འདྲ་ཟེར་རེད་མོ། ད་ཁྱོད་འབྲེལ་ས་མི་འཇོག་ག། འབྲེལ་ས་མི་འཇོག་ནི་འདྲ་དེ་ནི་ཟིག་ཡིན་ད། ད་ལྟ་ཞིག་བཅོས་བཏང་ན་འགྲིག་དོ། དགོན་པའི་ང་གཉིས་འདི་ངོ་ན་རླུང་ཟིག་བཞག་འོག་གི། ཆུ་ཆུ་བོ་དཔའ་རོ་རྒྱུ་ངོ་ན་རླུང་ཟིག་འོག་གི། ཆག་རླུང་གོ་རླུང་རེད་ཡ། ཨོ་རླུང་ཟིག་བཞག་འོག་ག། ཨོ་དེ་ཡི་དོན་འགྲིག་མེད་གི། འདི་ཆག་རླུང་གོ་རླུང་ཡི་གོ་བོ། ཆག་རླུང་གོ་རླུང་རེད། ཆག་རླུང་རླུང་ཆུ་ཆུ་བོ་ཟིག་འོག་ག། ཨོ་དེར་ང་ཆུ་བོ་འདི་ངོ་ན་མེད་གི་ཡ་རླུང་། ཡི་གེ་འཇོག་གོ་རླུང་དེ་ཡི་ཐོག་གི། ད་ཆོ་སྐར་མ་10་ཐུག་ཟེར་ད་གཏོང་བ་རེད། དུས་ཚོད་དེ་འདར་ཡ། ད་གོ་རྒྱུ་བ་ཐོང་ཆོ་སྐར་མ་10་འགོར་སོང་དུས་སློབ་ཁྲིད་དེ་གོ་ག་དུས་ཚོད་ལྟར་ཡིན། ཆོ་ད་ག་ཁར་སང་གི་དུས་འཕྲོ་རེད། ཁར་སང་གི་དུས་འཕྲོ་ནི་ད་འདི་མར་ནང་འདི་ན་ལྕང་སྐྱ་རིན་པོ་ཆེ་ཕུལ་བའི་གཞི་ཡག་གཉིས། ད་མི་འདམ་མེད་ཁུར་ཡ། ད་ཡི་དང་དུ་ཧ་ར་སི་ར་ཆུ་ཁར་ཉན་ཆུ་བ་ནང་དུ་ལྕང་སྐྱ་བཞི། འོ་དེ་རེད། ད་ཧར་འདི་ཇི་ན་ལོ་ཚར་སོང་དུ་ལྕང་སྐྱ་རིན་པོ་ཆེ་ཕུལ་བ་གི་གཞི་ཡིག་ད་ཁར་སང་ངོ་ཚར་སོང་། ཁར་ཉན་ཨ་ཆུ་ཟེར་ཇོ་འདི་གོ་རིམ་ནི་འགྲོ། གོ་རིམ་ལྟར་ཟིན་མ་རེད། ད་དཔའ་ར་འགོ་དུ་ཟེར་གྱི་རེད། ལ་ལ་ཟིག་སྔ་ན་ད་ཡ་ར་ལྕང་སྐྱ་རིན་པོ་ཆེ་འབུལ་ན་ལ་ལ་ཟིག་རྫ་ནི། འབུལ་ན་དེ་ཡི་ད་དེ་ཡི་ཐོག་དཔའ་ར་འགོ་དུ་དེ་ཡི་གོ་ཤག་ཟིག་ད་གི་ཡོངས་རྫོགས་བསྟན་པའི་མངའ་བདག་བཀའ་དྲིན་མཉམ་མེད་ལྕང་སྐྱ་རིན་པོ་ཆེར་ཕུལ་བའི་གཞི་མཆིད། རྨ་བྱའི་གླུ་དབྱངས་ཞེས་བྱ་བ་བཞུགས་སོ། གྲུབ་གྲུབ་མཁྱེན་ཡངས་སིནྡྷུའི་བདག་པོ། གཞུང་ལུགས་ཆུ་ཀླུང་བྱེ་བའི་གཏམ་ཟེར་གོ། དྲི་མ་དང་བྲལ་བ་གི། ད་ལྕང་སྐྱ་རོལ་པའི་རྡོ་རྗེ་གི། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ། གཏིང་ཟབ་ཅིང་རྒྱ་ཆེ་བ། མཐའ་ཡངས་པ། དེ་ཆི་ཟིག་གི་གཟུགས་སུ་བཀོད་ནི་རེད་ཟེར་གྱི་ན། སིནྡྷུའི་བདག་པོ་དེ་རྒྱ་མཚོའི་གཟུགས་སུ་བཀོད་ནི་རེད། རྒྱ་མཚོའི་མྱིང་ང་སིནྡྷུའི་བདག་པོ་ཆི་ཟེར་ནི་རེད་ཟེར་གྱི་ཟིག་གི་ཆུ་ཀླུང་བཞི་གི་ནང་གི། སིནྡྷུ་སི་ཏཱ་གངྒཱ་འབབ་ཆུ་བཞི་བོའི་མྱིང་ང་ཆུ་ཀླུང་བཞི་ཟེར་གོ་གི་མོ་རེད། དེའི་བཞི་བོ་གི་སིནྡྷུ་དེ། མཐར་འདྲེས་ས་བོ་རྒྱ་མཚོ་ཡིན་ནི་གི་སིནྡྷུའི་བདག་པོ་ཞེས་པ་འདི་རྒྱ་མཚོ་ལ་གོ་གོ། དོན་གྱི་ན་གྲུབ་གྲུབ་ཀྱི་མཁྱེན་པ་ཡོང་བོ་དེ་སིནྡྷུའི་བདག་པོ་དེ་རྒྱ་མཚོའི་གཟུགས་སུ་བཀོད་བཏང་ཡིན། དེའི་ནང་ན་ཆི་ཟིག་རེད་ཟེར་གྱི་ན། གཞུང་ལུགས་ཆུ་ཀླུང་བྱེ་བའི་གཏམ་ཟེར། སིནྡྷུ་གཅིག་གོ་མིན་ན། ད་གཞུང་ལུགས་ཀྱི་ཆུ་ཀླུང་བྱེ་བ་གི་སྤྱིར་གྱི་རྒྱ་མཚོ་དེ་ཆུ་ཀླུང་བྱེ་བ་གིས་གཏམས་པ་བཞིན་དུ། ལྕང་སྐྱ་རོལ་པའི་རྡོ་རྗེ་གི་ཐུགས་དེ་ཡང་ཆི་ཟིག་རེད་ཟེར་གྱི་ན། གཞུང་ལུགས་ཀྱི་ཆུ་ཀླུང་བྱེ་བ་གིས་གཏམས་འདུག་གི། གཏམས་ཞེས་པ་ཡོངས་སུ་གང་བའི་དོན་གྱི་ནི་གི། འོ་དེའི་དོན་གྱི། དམིགས་མེད་བརྩེ་ཆེན་རི་བོང་འཛིན་གང་། སུ་ཞིག་གདུང་བ་འཕྲོག་པར་བྱེད་ཟེར་གོ། དམིགས་པ་མེད་པའི་བརྩེ་བ་སྙིང་རྗེ་ཆེན་པོ་དེ། རི་བོང་འཛིན་པ་དེ་ཟླ་བ་གི་གཟུགས་སུ་བཀོད་ཟིག་དེའི་ཟླ་བ་དེ་གི་ཆི་ཟིག་རེད་ཟེར་གྱི་ན། སྲིད་པ་འཁོར་བ་དང་ཞི་བ་མྱང་འདས་ཏེ། སྲིད་ཞི་གཉིས་ཀ་གི་ད་རྒུད་པ་དང་གདུང་བ་འདི་ཚང་མ་འཕྲོག་པར་བྱེད་གི། དེ་ལྟ་གི་དམིགས་མེད་ཀྱི་བརྩེ་ཆེན་དེ་རི་བོང་འཛིན་པ་དེ་ཟླ་བའི་གཟུགས་སུ་བཀོད་ཟིག་ཀུན་བཟང་འཕྲིན་ལས་ནོར་འཛིན་བུ་མོ་མཐའ་ཡས་སྐྱེ་དགུའི་རྟེན་གྱུར་པ། ཀུན་ཏུ་བཟང་པོ་གི་འཕྲིན་ལས། ཕྱོགས་མཐའ། ད་གི་འདི་མཛད་པ་འཕྲིན་ལས། ཕྱོགས་མཐའ་དབུས་མེད་པར་ཁྱབ་པ་གི་མཛད་པ་འཕྲིན་ལས་དེ་ནོར་འཛིན་བུ་མོའི་གཟུགས་སུ་བཀོད་ཟིག་ནོར་འཛིན་བུ་མོ་ས་གཞི་རེད། མཐའ་ཡས་པ་གི་རྒྱུ་མཚན་གྱིས་ནོར་འཛིན་བུ་མོའི་གཟུགས་སུ་བཀོད་ཟིག་དེ་ཆི་ཟིག་རེད་ཟེར་གྱི་ན། འཇིག་རྟེན་གྱི་སྐྱེ་དགུ་ཚང་མ་གི་རྟེན་དུ་གྱུར་པ། སྤྱིར་གྱི་ས་གཞི་འདི་སྐྱེ་འགྲོ་ཚང་མ་གི་རྟེན་དུ་གྱུར་པ་ཡིན་ནོ་བཞིན་དུ། ལྕང་སྐྱ་རོལ་པའི་རྡོ་རྗེ་གི་ཀུན་བཟང་གི་འཕྲིན་ལས་འདི་ཡང་སྐྱེ་དགུ་ཐམས་ཅད་ཀྱི་རྟེན་དུ་གྱུར་པ་རེད། མཆོག་ཐུན་དངོས་གྲུབ་ཀུན་གྱི་འབྱུང་གནས། མཆོག་དང་ཐུན་མོང་གི་དངོས་གྲུབ། མཆོག་གི་དངོས་གྲུབ་ཡིན་ན་ཆོག་ཐུན་མོང་གི་དངོས་གྲུབ་ཡིན་ན་ཆོག་འདི་ཐམས་ཅད་ཀྱི་འབྱུང་གནས་ལྟ་བུར་གྱུར་པའི་དཔལ་ལྡན་བླ་མ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཡང་ལུས་ཀྱི་ནང་ནས། ད་ཆི་ཟིག་རེད་ཟེར་གྱི་ན། ཆ་ཤས་དེ་ཆེས་ཐ་མར་གྱུར་པ་ཞབས་ཀྱི་པདྨོ་དེའི་དྲུང་དུ་ཟེར། ཆེས་དམའ་ས། ཅི་བོ་དེ་ཟེར་གོ། ཞབས་དེ་པདྨོ་གི་གཟུགས་སུ་བཀོད་དེ། དེ་ལ་ཟེར་གོ། སྲིད་པའི་འདུ་འགོད་སྨིག་རྒྱུའི་ཕུང་པོ་ནི། གཏན་བདེའི་ཉལ་འགྲོར་མཐོང་བའི་འཁྲུལ་སྣང་གིས། དམ་ཆོས་སྒྲུབ་པའི་སྐལ་བྲལ་ཅི་ན་བ། དེ་ཡི་ཐག་རིང་ཡུལ་ནས་མཁྱེན་དུ་གསོལ། སྲིད་པ་གི་འདུ་འགོད། སྲིད་པ་འཇིག་རྟེན་ཁམས་གི། ཆེ་བའི་འཇིག་རྟེན་གི་བྱ་བཞག་ཚང་མ་འདི་སྤྱིར་གི་ཡིད་བརྟན་མེད་པ། ཡིད་ཆེས་མི་རུང་བ་སྨིག་རྒྱུ་གི་ཕུང་པོ་ལྟ་བུ་ཟིག་རེད། སྨིག་རྒྱུ་ཟེར་གོ་ནོ་ཆེ་བའི་བྱེ་ཐང་ལ་སོགས་པ། ཡང་ན་ཐང་ཆེ་བོ་ལ་སོགས་པ་ན་མཚམས་མཚམས་མ་ཆུ་གི་རྣམ་པ་ལྟ་བུ་ཟིག་གཉིས་ཀ་འཁྲུལ་སྣང་ཟིག་ཤར་རྒྱུ་གི་མོ་རེད། ཆུ་བཞུར་གོ་ནི་རྣམ་པ་དེ་སྨིག་རྒྱུ་དང་། དེའི་ཕུང་པོ་དེ་ད་ཆི་ཟིག་རེད་ཟེར་གྱི་ན། གཏན་དུ་བདེ་བ་རེད་བསམ་མི་འཁྲུལ་སོང་བས་ཉལ་འགྲོ་འཁྲུལ་རེད། ཉལ་འགྲོ་ཞེས་པ་ཆི་རེད་མོ་རེད། ཡིན་འབྱོར་སྨིག་རྒྱུ་དེ་ཧར་འདེད་རྒྱུ་ན་འཁྲུལ་སྣང་གི་ཤར་ནི་ཟིག་རེད་མོ་རེད། འདི་ར་དེ་འཁྲུལ་སྣང་ཡིན་ནོ་མ་ཤེས། ཉལ་འགྲོ་འཁྲུལ་རེད། ཆེ་འཁྲུལ་རེད། ཧར་འདེད་རྒྱུ་ན་ཆུ་བོ་སྲིད་པ་གི་འདུ་འགོད་དེ་སྨིག་རྒྱུ་ལྟ་བུ་ཡིད་བརྟན་མི་རུང་བ་ཟིག་རེད། ད་གཏན་དུ་བདེ་བ་ཐོབ་བྱེད་ཀྱི་ཉལ་འགྲོ་ལྟ་བུ་ཟིག་ག་སོང་འཁྲུལ་སྣང་གི། དེ་གི་ད་དམ་ཆོས་སྒྲུབ་རྒྱུ་གི་སྐབས་འདི་ར་མེད། ད་སྐབས་དེ་བྲལ་སོང་ནི་གི་ ཅི་ན་བ་སྟེ། ད་ཆི་ཟིག་རེད་ཟེར་གྱི་ན་འདུ་བྱེད་གསུམ་པ་ལྟ་བུ། ཨོ་ཧར་འདེད་ཀྱི་ན་དེ་ནས་ཟེར་གོ་ན་ཡོད། ད་ཆི་ཟིག་རེད་ཟེར་གྱི་ན་ཁོང་རིག་ག་ཐ་ར་ཅི། ད་ཨ་ཆུ་བོ་ད་གི། ཁེངས་སྐྱུང་བས་ཅི་ན་བ་ཟེར་དེ་ནས་གོ། འགྲོ་འདུག་ཉལ་འཆག་ལ་སོགས་པ་འོ་དེ་མོ་མ་གཏོགས་མི་ཤེས་ནས་ཅི་ན་བ། དེ་མོ་ཟིག་ཡིན་ཟེར། དེ་ཡིས་ཐག་རིང་ཡུལ་ནས་མཆུ་འདི་གསོ་ཟེར། ཅི་ན་བ་དེས་ད་ཐག་རིང་གི་ས་ཆ་ནས་ཁྱེད་ཀ་མཆུ་འདི་ཡ་ར་གསོ་གོ་ནི་ཡིན་ཟེར། གང་ཞིག་སྡུག་ཀུན་རྒྱ་མཚོ་སྐེམ་ལ་རྟ་གདོང་བྱིན་ཟ་དང་མཚུངས་ཤིང་ཟེར་གོ། ཁྱེད་ཀྱི་ད་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་ད་ར་ཁྱེད་ཀྱི་མཛད་པ་འཕྲིན་ལས་འཆད་རྩོད་རྩོམ་གསུམ་གྱི་ལེགས་བཤད་ཀྱི་ཕྲེང་བ་གིས་གདུལ་བྱ་སྐྱོང་གོ་ནོ་འདི་ཆི་ཟིག་རེད་ཟེར་གྱི་ན་སྡུག་བསྔལ་གྱི་རྒྱ་མཚོ་ཚང་མ་སྐེམ་བྱེད་ལྟ་བུ། དེ་མོ་གི་ནུས་པ་དེ་བྱེད་ལས་དེར་རྫོགས་དོ་ནི་རྟ་གདོང་གི་མེ་ལྟ་བུ་ཟིག་རེད། བྱིན་ཟ་ཞེས་པ་མེ་གི་མངོན་བརྗོད། རྟ་གདོང་གི་མེ་ཡིན་གྱི་ན་ཨ་ཆུ་བོ་དེ་ཉི་མ་ཟེར་གོ་ནོ་མངོན་བརྗོད་ལ་སོགས་པ་གི་ནང་ན་རྒྱ་མཚོ་འདི་ཡ་ར་འཕྱུར་རེ། ཨ་ཆུ་བོ་རྒྱ་མཚོ་འདི་འཕྱུར་རེ་མི་ཡོང་བྱས་ད་རྟ་གདོང་གི་མེ་དེ་རྒོད་མ་ཁའི་མེ་དེ་གིས་རྒྱ་མཚོ་དེ་ཐར་བྲི་ག་འཇུག་གོ་ཟིག་དེ་བྱ་སུའོ། དཔེ་དེ་སྦྱར་ནི་རྟ་གདོང་གི་མེ། དང་མཚུངས་ཤིང་། ཕན་བདེའི་འདོད་པ་ཡིད་བཞིན་འཇོ་བའི་དཔག་བསམ་ཤིང་དུ་བསྔགས་འོས་གང་ཟེར། འཇིག་རྟེན་འདི་གི་ཕན་པ་དང་བདེ་བ་གི་འདོད་པ་ཆི་ཟིག་དགོས་ན་རང་གི་འདོད་པ་ལྟར་ཡིད་བཞིན་དུ་འཇོ་བ་ཡིན་ནོ། དེའི་སྟེང་ནས་དེ་སྟེར་ཐུབ་ནོ་གི་ཆི་ཟིག་ཟེར་གྱི་ན་དཔག་བསམ་གྱི་ཤིང་ལྟ་བུ་ཡིན་ནོ། ཡིན་ནོའི་རྒྱུ་མཚན་གྱིས་བསྔགས་པར་འོས་པའི་ད་ཡོན་ཏན་དུ་མ་ཟིག་ཡོད་གི་ཟེར། གང་ཞེས་པ་སྤྱི་སྒྲ་རེད། རྣམ་འདྲེན་ཐུབ་པའི་བསྟན་པ་ཉིད་དེ། དེ་འཛིན་གསེར་རིའི་ཕྲེང་བའི་དབུས་ཟེར། དེ་ལྟ་བུའི་དཔག་བསམ་གྱི་ཤིང་ལྟ་བུ་བསྔགས་པར་འོས་པ་དེ་གང་རེད་ཟེར་གྱི་ན། རྣམ་འདྲེན་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུབ་པའི་བསྟན་པ་རིན་པོ་ཆེ་འདི་རེད་ཟེར། དེ་ཡིན་གྱི་ན་དེ་འཛིན་ནི་གི་བསྟན་འཛིན་གྱི་སྐྱེས་བུ་ཚང་མ་ཆི་མོ་ཟིག་རེད་ཟེར་གྱི་ན། གསེར་གྱི་རི་ལྟ་བུ་གྲལ་དུ་བསྒྲིགས་པ་ཚར་དུ་དངར་བ་ཕྲེང་བ་བསྒྲིགས་པའི་དབུས་ན། མགོན་པོ་ཁྱོད་ནི་ལྷུན་པོ་ཇི་བཞིན་ལུང་རྟོགས་དཔལ་གྱིས་མངོན་པར་མཐོ་ཟེར། མགོན་པོ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀ་ད། གསེར་གྱི་རི་བདུན་གྱི་དཀྱིལ་ན་རིའི་རྒྱལ་པོ་རི་རབ། ཁེ་རེ་དཀར་དོ་ནོ། དེ་བཞིན་དུ་ད་མངོན་པར་མཐོ་བ་རེད། བསྟན་འཛིན་གྱི་སྐྱེས་བུ་ཚང་མ་གི་ནང་ནས་ར་གཟེངས་སུ་མཐོ་བ་རེད། དགེ་ལེགས་གསེར་གྱི་ར་བས་ཡོངས་བསྐོར་ཤར་ཕྱོགས་སྐབས་གསུམ་གྲོང་ཁྱེར་དུ། མཁས་གྲུབ་བྱེ་བའི་བཞིན་གྱི་སྣོད་གྱུར་ནོར་བུའི་ཁྲི་འཕང་མཐོན་པོ་རུ། ཡེ་ཤེས་སྤྱན་སྟོང་ལྡན་ཁྱོད་བཞུགས་པའི་དུས་མཐའི་ལུས་ཅན་མ་ལུས་པ། ནག་ཕྱོགས་ལྷ་མིན་གཡུལ་ལས་རྒྱལ་བའི་དགའ་སྟོན་རྒྱལ་མཚན་བཙུགས་པར་གྱུར་ཟེར། ད་དགེ་བ་དང་ལེགས་པའི་མཚན་མ་དེ་དག་གསེར་གྱི་ར་བ་གི་གཟུགས་སུ་བཀོད་དེ། དེ་གསེར་གྱི་ར་བ་དག་གི་བསྐོར་དོ་ནོ་གི་ཤར་ཕྱོགས་ཏེ། འུ་ཆོ་བོད་གངས་ཅན་གྱི་ཤར་ཕྱོགས་ན་གནས་ནོ་གི་སྐབས་གསུམ་གྱི་གྲོང་ཁྱེར་ལྟ་བུ། སྐབས་གསུམ་གྱི་གྲོང་ཁྱེར་ཟེར་ན་ལྷ་གི་གྲོང་ཁྱེར་རེད། མཁས་གྲུབ་བྱེ་བའི་བཞིན་གྱི་སྣོད་གྱུར། དེ་ན་ཡོད་ནི་མཁས་གྲུབ་བྱེ་བ་དུ་མ་གི་བཞིན་རས་དུ་འཛིན་བྱེད་ཀྱི་སྣོད་ལྟ་བུ་གི་ལོག་དོ་ནི། དེ་ག་ད་ནོར་བུ་གི་ཁྲི་འཕང་མཐོན་པོ་གི་སྟེང་ན། ཡེ་ཤེས་ཀྱི་སྤྱན་ཏེ། སྤྱན་སྟོང་ཕྲག་དུ་མ་དང་ལྡན་པ། སྤྱིར་གྱི་སྐབས་གསུམ་ན་ལྷའི་དབང་པོ་བརྒྱ་བྱིན་བཞུགས་གོ་གི་རེད། དེ་ལ་སྤྱན་སྟོང་ཕྲག་དུ་མ་དང་ལྡན་གི། དེ་ག་ད་ཆི་ཟིག་རེད་ཟེར་གྱི་ན་འུ་ཆོ་ད་གི་ཤར་ཕྱོགས་རྒྱ་ནག་གི་སྐབས་གསུམ་གི་གྲོང་ཁྱེར་དུ་ན་མཁས་གྲུབ་བྱེ་བ་གི་བཞིན་གྱི་སྣོད་གྱུར་པ་གི་བཞིན་གྱི་སྣོད་དུ་གྱུར་པ་གི་ནོར་བུ་གི་ཁྲི་འཕང་མཐོན་པོ་གི་སྟེང་ན་ཡེ་ཤེས་ཀྱི་སྤྱན་སྟོང་དང་ལྡན་པ་གི་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་བཞུགས་དོ་ནོའི་རྒྱུ་མཚན་གི་དུས་གི་མཐའ་འདི་ར། ལུས་ཅན་ཐམས་ཅད་ནག་ཕྱོགས་ལྷ་མིན་གྱི་གཡུལ་ལས་རྒྱལ་རེད། ལྷའི་དབང་པོ་བརྒྱ་བྱིན་ཡོད་རྒྱུ་ན་ལྷ་མ་ཡིན་གྱི་གཡུལ་ལས་རྒྱལ་ཐུབ་གི་རེད། ལྕང་སྐྱ་རོལ་པའི་རྡོ་རྗེ་འདི་ཆི་ཟིག་རེད། ནག་ཕྱོགས་ཏེ་བདུད་ཀྱི་རིགས་ཀྱི་ལྷ་མིན་གྱི་གཡུལ་ལས་རྒྱལ་ཐུབ་གི། དེའི་དགའ་སྟོན་གྱི་རྒྱལ་མཚན་འདི་ད་ཕྱོགས་དེ་ན་བཙུགས་ཡོད་ད་དོ་གི། རྒྱ་ཆེན་གཞུང་ལུགས་འཆད་པའི་ཟེར་གྱིས་བློ་གསར་བློ་ཡི་པད་མོ་འབྱེད་ཟེར། འདི་ག་ད་འཆད་རྩོད་རྩོམ་གསུམ་བསྟོད་པ་ཡིན་ནི་རེད། རྒྱ་ཆེན་པོ་གི་གཞུང་ལུགས་དེ་འཆད་དགོས་ན། གཞུང་ལུགས་དེ་ད་དཀའ་གནད་རྟོགས་དཀའ་བ། འདི་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན་བློ་གྲོས་གི་ཟེར། དེ་གི་བྱས་གཏོང་ནོ་རྒྱུ་མཚན་གི། ད་བློ་གསར་གི་གདུལ་བྱ་ཚང་མ་གི་བློ་གྲོས་གི་པད་མོ་གི་ཁ་དུ་ཁྱེད་ཀྱི་གཞུང་ལུགས་འཆད་རྒྱུ་གི་ཟེར་ཕྲེང་དེ་གི་བྱེད་ཐུབ་གི་ཟེར། སྒྲུབ་དང་སུན་འབྱིན་གནམ་ལྕགས་འབར་བའི་ཕྱིར་རྒོལ་སྤོབས་པ་བྱེ་མར་འཐག་གི་ཟེར། འོ་ད། འུ་ཆོ་སྒྲུབ་དགོས་ན་སུན་འབྱིན་ཡེད་དགོས་ན། དཔེར་འཇོག་རྒྱུ་ན་དེ་མོ་གི་རྩོད་པ་དེ་གནམ་ལྕགས་འབར་བ་དེ་ཐོག་འཕངས་ནོ་གི་གཟུགས་སུ་བཀོད་དེ། དེའི་ཕྱིར་རྒོལ་གི་སྤོབས་པ་ཁ་ཚང་བོ། ཁྱེད་ཀ་རྒོལ་བ། སུ་ར་རྒོལ་བ་ཡེད་གོ་ནི་ཕྱིར་རྒོལ་ཚང་མ་གི་སྤོབས་པ་དེ་བྱེ་མར་འཐག་གི་སྤོབས་པ་དེ་བཅོམ་གཏོང་གི་ཟེར། ད་ཧར་འདེད་རྒྱུ་ན་མེད་ནི་ཡེད་གཏོང་གི་ཟེར། དེ་གནམ་ལྕགས་གི་ཐོག་ཏུ་འབར་བ་གི་ཟུར་དུ་གི་ཟེར་གོ། དེ་གི་ད་ལེགས་བཤད་གི་ཕྲེང་བ་དཔེར་དགོས་ན། བདེ་བླག་སྙན་ངག་ངང་མོའི་ཕྲེང་བས། ཐུབ་བསྟན་ཆུ་མཚོ་མཛེས་པར་བྱེད། བདེ་བླག་པ། རྣ་བར་སྙན་པ། དོན་ཟབ་པ། ཨོ་དེ་མིན་ད་ད་འུ་ཆོ་ངང་མོ་གི་ཕྲེང་བ་གི་གཟུགས་སུ་བཀོད་དེ། དེའི་ལེགས་བཤད་དེ་གི་དཔེར་འཇོག་རྒྱུ་ན་ཆི་ཟིག་རེད། ལེགས་བཤད་ཀྱི་ཕྲེང་བ་མང་བ་དཔེར་ནོ་གི་ཐུབ་པའི་བསྟན་པ་དེ་ཆུ་མཚོ་གི་གཟུགས་སུ་བཀོད་རྒྱུ་ན། ཆུ་གི་མཚོ་དེ་མཛེས་པ་བྱེད་ཡོད་གི་ཟེར། ཆུ་མཚོ་གི་ནང་ང་ངང་བ་དེ་བྱ་ཡི་སོང་རྒྱུ་ན། དེ་མཛེས་བྱེད་ཟེར་ཡ། དཔེ་དེ་བཞིན་དུ་ཁྱེད་ཀྱི་ལེགས་བཤད་དེ་གི་དེ་མཛེས་པར་བྱེད་ཡོད་གི་ཟེར། འཆད་རྩོད་རྩོམ་པ་དེ་ལ་ད་གི། འཆད་པ་རྩོད་པ་རྩོམ་པ་གསུམ་པོ་ད་གི་འདི་ཡིན་ནི་རེད། བསྟོད་པ་ཡིན་ནི་རེད། དེ་སླད་མ་མཁས་ཀུན་གྱི་མགོ་བོར་གང་གི་བཀའ་ནི་ངལ་གསོ་བགྱི་ཟེར། རྒྱུ་མཚན་དེ་མོ་ཟིག་ཡིན་ནོ་རྒྱུ་མཚན་གི་མ་མཁས་དེ་མཁས་པ་ཀུན་གི་མགོ་གི་སྟེང་ན། ད་ཁྱེད་ཀྱི་བཀའ་འདི་གི་ད་ངལ་གསོ་ཡི་བསྡད་དོ་གི། ད་སྙན་ངག་གི་ཉམས་འདོན་སོ། མཁས་གྲུབ་ཚང་མ་གི་ཧར་འདི་རྒྱུ་ན་མ་མཁས་གི་མཁས་པ་ཚང་མ་གི་མགོ་ན་ད་ཁྱེད་ཀྱི་བཀའ་འདི་ངལ་གསོ་བགྱི་དོ་གི། ཨུ་ཅོ་མཁས་གྲུབ་རྗེ་གི་ར་དེ་མོ་མང་འདི་ཡོད་གི། རབ་བྱེད་འདི་ཡང་གངས་རིའི་ཁྲོད་དུ་འདི། སྙན་ངག་དབང་པོ་ཀུན་གྱི་མགོ་བོ་ལ། ཚིག་གི་གོམ་པ་འགོད་མཁས་དགེ་ལེགས་དཔལ། ཧར་འདི་རྒྱུ་ན་ཨུ་ཅོ་རྒྱལ་ཚབ་རྗེ་བསྟོད་པ་དུ་བྲིས། དེའི་རབ་བྱེད་འདི་ད་གངས་རིའི་ཁྲོད་འདི་ན་སྙན་ངག་སྨྲ་བ་ཁ་ཚང་བོའི་མགོ་བོ་དེ་ཚིག་གི་རྐང་བ་དུ་འཇོག་གོ་ནི་གི་མཁས་གྲུབ་དགེ་ལེགས་དཔལ་བཟང་ཟེར་རྒྱུ་དེས་བྲིས་ནི་ཟེར། ཨོ་དེ་མོ་ཡི་ད་གི་ད་ཆི་ཟིག་གོ་ནི་རེད། སྙན་ངག་གི་ཉམས་འདོན་སོ་གི་སྟེང་གི་གཞན་པ་ཚང་མ་ཟུར་གྱིས་ན། དེ་ཡི་གོ་ནི་ཉམས་དེ་ཡོད་གི། འདི་གི་ཡིན་གྱི་ན་ཡང་ལྕང་སྐྱ་རོལ་པའི་རྡོ་རྗེའི་འཆད་རྩོད་རྩོམ་གསུམ་གི་ད་ཆི་ཟིག་གོ་ནི་རེད། ཨུ་ཅོ་ད་གི་འཕྲིན་ལས་འདི་གི་ད་ས་ཕྱོགས་འདི་ན་ཡོད་ནི་སྨྲ་མཁས་ཀུན་གི་མགོ་ད་བཀའ་འདི་ངལ་གསོ་བགྱི་དེ་དེ་ཡི་ད་དོ་གི་ཚེ་དེ་ཡི་བསྟོད་པ་ཡིན། གངས་ཅན་མཁས་གྲུབ། གངས་ཅན་གྲུབ་མཐའ་ཀུན་གྱི་རྩེར་སོན། བློ་བཟང་རིང་ལུགས་ཡིད་བཞིན་ནོར་བུ་ཟེར་གོ། སྤྱིར་གི་བོད་གངས་ཅན་གི་ལྗོངས་ན་གྲུབ་མཐའ་འདྲ་མིན་སྣ་ཚོགས་ཡོད་གི། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ལ་སོགས་པ་གི་གྲུབ་མཐའ་ཡོད་གི། འདི་ཁ་ཚང་བོའི་ནང་ནས་རྩེ་མོར་སོན་པ། རབ་དང་ཕུལ་རྩེ་མོ་དེ་ཨུ་ཅོ་དང་པོ་ལྟ་བུར་གྱུར་པ། རྒྱལ་བ་བློ་བཟང་གྲགས་པའི་རིང་ལུགས་དགེ་ལྡན་པའི་བསྟན་པ་འདི་ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དཔེ་བླངས། དེ་ལྟ་བུའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུའི་དགེ་ལྡན་གྱི་བསྟན་པ་འདི། ད་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཆི་ཟིག་རེད་ཟེར་གྱི་ན། ལུང་དང་རིགས་པ་གི་སྒོ་གི་འདི་བྱི་དོར་ཡིན། ནོར་བུ་ཡིན་གྱི་ན་ཕྱིས་ཡི་དེ་གྱི་ན་གཟི་འོད་འབར་བ་གི་ལོག་གོ་མོ་རེད་ཡ། གཙང་མ་ཡི་རྒྱུ་ཟིག་གི། བྱི་དོར་ལེགས་བསྒྲུབས་ཟེར། ད་ལེགས་པར་བསྒྲུབས་པས་ད་བཤད་དང་སྒྲུབ་པ་གི་རྒྱལ་མཚན་གི་རྩེ་དགེ་ལྡན་གི་བསྟན་པ་འདི་བཀོད་དེ། ད་རུང་ཟབ་པ་དང་རྒྱ་ཆེ་བ་གི་ལེགས་བཤད་གི་འཁོར་གྱི་འབྱོར་བ་འཛད་མཐའ་མེད་པ་འདི་ཆར་དུ་བསྙིལ་ནོའི་རྒྱུ་མཚན་གི་ཆི་ཟིག་རེད་ཟེར་གྱི་ན། ཁྱེད་ཀྱི་སློབ་མར་གྱུར་པ། སྐལ་བ་དང་ལྡན་པ་གི་ཐར་པ་དོན་གཉེར་འདོད་པའི་སྐལ་ལྡན་གི་གདུལ་བྱ་ཚང་མ་སྨིན་ཅིང་གྲོལ་བ་གི་ལམ་དེ་བཀོད། ད་རུང་ཆི་ཟིག་རེད་ཟེར་གྱི་ན་ངོ་མཚར་བ་གི་འབྱོར་སྒེག་དེ། ཧར་འདི་གྱི་ན་ཨུ་ཅོ་ད་གི་སྒེག་ཉམས་དུ་ངོམ་དགོ་གི་ཟེར་གྱི་ན་འདྲ། རོལ་བ་དུ་འཛིན་དགོ་གི་ཟེར་གྱི་ན་སྒེག་ཉམས་དུ་སུ་ར་སྟོན་དགོ་ནོ་དེ་མོ་ཟིག་ག་གོ་ན། སྙིགས་མའི་ངང་ཚུལ་ཡོངས་སུ་རྫོགས་པའི་གང་ལ་རྒྱལ་བའི་སྲས་རྣམས་ཀྱང་། སྙིང་སྟོབས་གོམ་པ་འགོད་པར་མི་ནུས། ཤིན་ཏུ་སྒྲུབ་དཀའི་ཁུར་ཆེན་པོ་ཟེར་གོ། དེང་སང་གི་དུས་འདི་མཚོན་གྱི་ན་ཁ་སང་གི་ཨུ་ཅོ་ཟེར་གོ་ནོ་སྙིགས་མ་ལྔ་བདོ་གི་དུས་ཡ་ཐོན་སོང་། སྙིགས་མ་གི་རང་མཚང་དུ་མཚོ་ལྟར་རྡོལ་གོ་ནོ་གི། ད་འདི་ན་ཡོད་ནི་སྐྱེ་འགྲོ་ཚང་མ། བརླང་བོར་སྤྱོད་པ། གདུལ་དཀའ་བ། དེ་མོ་ཡིན་ནོའི་རྒྱུ་མཚན་གི། དེའི་ངང་ཚུལ་དུ་ཡོངས་སུ་རྫོགས་འདུག་ནོའི་རྒྱུ་མཚན་གི་རྒྱལ་བ་སྲས་དང་བཅས་པ་དེ་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚང་མ་གི། འདི་འདུལ་རྒྱུའི་ཆེད་དུ་སྙིང་སྟོབས་ཀྱི་གོམ་པ་འདི་ར་འགོད་མ་ནུས་པ། ཤིན་ཏུ་སྒྲུབ་དཀའ་བ་གི་ཁུར་ཆེན་པོ་འདི། ཁྱོད་ཁུར་བོའི་ཐུགས་རྗེ་གི་ཁྱོགས་འདི་བླངས་ནོ་ཟེར་གོ། ཁྱོགས་ཟེར་གོ་ནོ་འདི་ཨུ་ཅོ་ང་ན་ང་ཡིན་གྱི་ན། མྱི་ལ་སོགས་པ་ཁུར་སྐྱེལ་ཡིན་འཇོག་གོ་ནི། རྒྱ་སྐད་གི་བཤད་རྒྱུ་ན་ཅོ་ཙི་ཟེར་གྱི་བཟོ་ག། ཨོ་དེ་ཡང་ཁྱོགས་ཟེར་ནི། ད་གི་བོད་སྐད་གི་བཤད་རྒྱུ་ན་ཁྱོགས་ཟེར་ནི། ཨོ་དེའི་ཁྱོགས་དེའི་ནང་ཁྱེད་ཀྱི་ཐུགས་རྗེ་དེ་ཁྱོགས་གི་གཟུགས་སུ་བཀོད་དེ་དེའི་ནང་བླངས་ངེ། དེ་ཡིན་ནོའི་རྒྱུ་མཚན་གི་ད་སྐྱེ་རྒུ་མ་ལུས་པ་སྲིད་ཞིའི་མཐའ་ལས་སྒྲོལ་བར་ནུས་ཞེས་རྒྱལ་རྣམས་རབ་དགྱེས་གུས་མི་དགོད་ཟེར་གོ། དེ་ལྟ་བུའི་ད་མི་རྒོད་ཀྱི་སྐྱེ་འགྲོ་འདི་ཚང་མ། སྲིད་པ་དང་ཞི་བའི་མཐའ་འདི་ནས་སྒྲོལ་རྒྱུ་གི་ཁུར་ཆེན་འདི་ངུ་ནུས་ཨ་ཟེར། ཁྱེད་ཀྱི་ཐུགས་རྗེ་གི་ཁྱོག་ག་བླངས་ངེ་སོང་ནོའི་རྒྱུ་མཚན་གི་རྒྱལ་བ་སྲས་དང་བཅས་པ། ད་རབ་ཏུ་དགྱེས་ཐུགས་དགྱེས། མེ་ཏོག་ཀུ་མུ་ད་གི་གཟུགས་སུ་བཀོད་ནས་ད་གི་ཐུགས་དགྱེས་ནོ་ད་ཀུན་ད་གི་གཟུགས་སུ་བཀོད་དེ་ཀུན་ད་དུ་དགོད་གོ་གི་ཟེར་ན་ཀུན་ད་དུ་ཁ་ཕྱེས། དེ་འདབ་སྟོང་གྲོལ་བའི་དེ་བཀོད་ནོ་དེའི་དོན་རེད། མང་དུ་ཐོས་པའི་ཕ་མཐར་སོན་ཀྱང་ལེགས་བཤད་རིན་ཆེན་འཚོལ་བས་བྲེལ་ཟེར་གོ། སྤྱིར་གི་ཁྱེད་ཀ་མཚོན་རྒྱུ་ན། མང་དུ་ཐོས་པ་གི་ཕ་རོལ་ཏུ་སོན་འདུག་གི། འཇིག་རྟེན་འདི་གི་རྒྱལ་བའི་གསུང་རབ་ཚང་མ། ད་དཔེར་འཇོག་རྒྱུ་ན་ཨུ་ཅོ་ཆི་ཟིག་དགོས་རྒྱུ་རེད། ཐོས་པ་ཡིས་རྩོམ་པ་ཡིས་དེ་ཡིན་ནོ། ལེགས་བཤད་འཚོལ་རྒྱུ་ད་ར་ལེགས་བཤད་ད་ཐོས་པ་ཡེད་རྒྱུ་ཕ་མཐར་སོན་འདུག་གི་ད། ད་རུང་ཆི་ཟིག་རེད། ལེགས་བཤད་ཀྱི་རིན་པོ་ཆེ་འདི་འཚོལ་རྒྱུའི་ཆེད་དུ་ནམ་ཡིན་རུང་ངལ་བ་མེད་ད། ཨོ་དེ་ཡིས་དེ་བྲེལ་བ་ཞིག་གིས་དེ་ཡིས་བཙལ་གོ་གི་ཟེར་གོ། ད་དཔེར་འཇོག་རྒྱུ་ན་མང་དུ་ཐོས་པའི་ཕ་རོལ་ཏུ་སོན་པ་ཡིན་ནོའི་རྒྱུ་མཚན་ཆི་མོ་ཟིག་རེད་ཟེར་རྒྱུ་ན། དགུང་ལོ་ཆུང་དུས་ད་སོ། ཐུའུ་བཀྭན་ངག་དབང་ཆོས་ཀྱི་རྒྱ་མཚོ་ལྟ་བུ། དེས་མཚོན་པའི་ད་ག་འདི་ལྕང་སྐྱ་ཤེས་རབ་དར་རྒྱས་ལྟ་བུ། ལྕང་སྐྱ་གི་དགེ་བའི་བཤེས་གཉེན། དེ་ག་ད་འདུལ་བ་འཛིན་པ་བློ་བཟང་ཆོས་འཛིན་ལྟ་བུ། འདི་མོ་བསྟེན་ནས་ཆུང་དུས་མཁས་པ་གི་ལོག་དེའི་རྫ་གི་རྒྱལ་དབང་སྐལ་བཟང་རྒྱ་མཚོ་ལྟ་བུ། དེ་ག་ད་རབ་འབྲིང་ཁྲི་ཆེན་སྐུ་ཕྲེང་དང་པོ་རབ་འབྲིང་ངག་དབང་མཆོག་ལྡན་ལྟ་བུ། ཁྲི་ཆེན་ངག་དབང་མཆོག་ལྡན་ལྟ་བུ། དེ་ཕན་ཆད་གི་བཟུང་བའི་པཎ་ཆེན་ཐམས་ཅད་མཁྱེན་པ་དཔལ་ལྡན་ཡེ་ཤེས་ལྟ་བུ། པཎ་ཆེན་བློ་བཟང་ཡེ་ཤེས་ལྟ་བུ། པཎ་ཆེན་བློ་བཟང་ཡེ་ཤེས་ཀྱི་མདུན་ནས་ད་གི་བསྙེན་རྫོགས་སྒྲུབ་ནི་རེད་མོ། ལྕང་སྐྱ་རོལ་པའི་རྡོ་རྗེ་གི། དེ་གི་པཎ་ཆེན་ཟ་མ་བོ་པཎ་ཆེན་དཔལ་ལྡན་ཡེ་ཤེས་ད་རྒྱ་ནག་ག་གདན་དྲངས། དེའི་མདུན་ནས་དུས་འཁོར་དབང་ཆེན་ལ་སོགས་པ་གསན། དེ་མོ་ཡིན་ནི། ད་ཆི་ཟིག་རེད། ཐོས་པ་མང་ང་ད་གི་ དོན་དུ་གཉེར་བཏང་ནས་ཐོས་པ་མང་ང་ཡི་བཏང་ནས་དེ་རེད་ད་ར། ད་རུང་ཆི་ཟིག་རེད་ཟེར་རྒྱུ་ན། ལེགས་བཤད་ཀྱི་རིན་པོ་ཆེ་འདི་འཚོལ་རྒྱུ་བྲིས་པ་བླངས་ནས། དེ་ལྟ་བུ་མ་ཧྲོ་ཁ་མི་ཉན་ན། ཕར་འདི་རྒྱུ་ན་མང་དུ་ཐོས་པ་གི་ཧམ་ཐག་སོད་འདུག་གི་ད། ད་རུང་ལེགས་བཤད་རིན་ཆེན་འཚོལ་རྒྱུ་འདི་བྲིས་པ་བླངས་ཡོད་གི་ཟེར་རྒྱུ་འོ་དེ་མི་ཟིག་གི་དོན། གྲུབ་པ་མཆོག་གི་གོ་འཕང་ཉེ་རིང་ད་རུང་སྒྲུབ་ལ་བརྩོན་པའི་ཚུལ་ཟེར། སྤྱིར་གི་འཇིག་རྟེན་འདི་ན། བོད་གངས་ཅན་གི་ལྗོངས་ད་རྒྱ་ནག་གི་ཡུལ་འདི་ཚང་མ་ན། གྲུབ་པ་གི་གོ་འཕང་མཐོན་པོ་བཞག་གི། གྲུབ་ཐོབ་གི་གོ་འཕང་འདི་ཟིན་འདུག་གི་ད། ད་རུང་ཆི་ཟིག་རེད་ཆོས་ཉམས་ལེན་ཡི་སྒྲུབ་ཡི། འདི་བརྩོན་པ་ཡི་དེ་ཡི་ད་འདུག་གི་ཟེར། ཨེ་མ་འདི་ལྟའི་ཡོན་ཏན་ལྕགས་ཀྱུས་བདག་གི་ཡིད་ནི་དྲངས་གྱུར་ཏེ་ཟེར། ཨེ་མ་ཟེར་ངོ་མཚར་བ་གི་ཚིག་གི་སྒོ་ནས། ད་ཁྱེད་ཀ་འདི་ལྟ་བུའི་ཡོན་ཏན་ཡོད་ནོ་འདི་མཚོན་རྒྱུ་ན་འདི་ལྕགས་ཀྱུ་ལྟ་བུ་ཟིག་རེད་ཟེར། ཁོང་གི་ཡིད་འདི་ད་ལྕགས་ཀྱུ་གིས་དྲངས་སོང་བས་ནམ་ཡིན་རུང་དེའི་ཕྱོགས་པ་ཕྱོགས་སོང་བས། ལྕགས་ཀྱུ་དེ་གིས་དྲངས་ཡི་སོང་བས། ཐུབ་པ་གཞན་གྱི་ངོ་མཚར་དག་ལ་སྙིང་ནས་གུས་པ་སློབ་པར་གྱུར་ཟེར། ཁྱེད་ཀྱི་ཡོན་ཏན་འདི་ཚོ་མང་དུ་ཐོས་པའི་ཧམ་ཐར་སོད་ཀྱང་ད་རུང་ཐོས་པ་འཚོལ་དགོས་ནོ། གྲུབ་པའི་གོ་འཕང་མཐོན་པོར་གཤེགས་རུང་ད་རུང་སྒྲུབ་པ་ཉམས་ལེན་ན་བརྩོན་དགོས་ནོ། འདི་མོ་གི་ཡོན་ཏན་འདི་ལྕགས་ཀྱུ་གི་གཟུགས་སུ་བཀོད་དེ་དེའི་ལྕགས་ཀྱུ་དེ་གིས་ངའི་ཡིད་དུ་དྲངས་སོང་བས། དེའི་རྒྱུ་མཚན་གྱིས་ད་ཐུབ་པ་དེ་སངས་རྒྱས་བཅོམ་ལྡན་འདས་གཞན་དག་ག་ར་ངོ་མཚར་གི་མཛད་པ་དེ་ཚོ། ད་ཁྱེད་ར་ཡ་མཚར་རྒྱུ་ཅང་མེད་གི། ལྕང་སྐྱ་རོལ་པའི་རྡོ་རྗེའི་མཛད་པ་འདི་གཅིག་ལྟ་རྒྱུ་ན་བསམ་མི་དེ་གུས་པ་སློབ་པ་ད་ཟེར། ཨོ་གུས་པ་ཅང་མེད་ནི་འདྲ་དེ་མོ་གི་ལོག་འདུག་གི་ཟེར། འདིའི་སྟེང་ནས་ལྕང་སྐྱ་རོལ་པའི་རྡོ་རྗེའི་ཡོན་ཏན་འདི་ཁྱད་པར་དུ་འཕགས་པ་ཡིན་ནོ་དེ་སྟོན་དགོས་ནི། སྤྱིར་གི་གུས་པ་སློབ་པར་གྱུར་ཟེར་གོ་ནོ་འདི་གུས་པ་སློབ་ཡག་ག་སློབ་དེ་ཨུ་ཆོས་གུས་པ་གཞན་མེད་ནི་དད་པ་གཞན་ན་མེད་ནི་གི་ལོག་སོང་ནི་མ་རེད། སྙན་ངག་གི་ཉམས་འདོན་ཟེར་ད་ཧ་འདི་རྒྱུ་ན་དེ་རེད། འདི་ན་ཀུན་རྨོངས་བྱེད་པོས་ཉེར་བསྐྲུན་པའི། སྣ་ཚོགས་སྡུག་བསྔལ་ཁུར་གྱིས་ཡོངས་དུབ་ཅིང་། ཁྱོད་ཀྱི་དྲིན་ལས་མུན་ཁྲོད་གློག་འགྱུ་ལྟར། དགེ་བློའི་སྣང་བ་ཕྲ་མོའི་འདག་བཞིན་མཆིས། ད་ཁོང་ག་ཕྱོགས་འདི་ཟིག་ན། ཀུན་ཏུ་རྨོངས་པ་སྟེ་འཇིག་རྟེན་འདི་གི་རྨོངས་པ་གི་བྱེད་པོ་དེ་གིས། ད་ཉེ་བར་བསྐྲུན་པ། དེས་བསྐྲུན་ནོ་གི། རྣམ་པ་སྣ་ཚོགས་ཀྱི་སྡུག་བསྔལ་ཁུར་གི་ཆ་བཞག་གི། ད་ལུས་རྒྱུ་མ་ཆེ་ད་དེ་ཡི་བདག་ཏུ་དུ་ཐ་སོ། ད་ཁྱེད་ཀྱི་དྲིན་གི་ད་མཚམས་མཚམས་མ་ཆི་ཟིག་རེད་ཟེར་གྱི་ན་ཨ་ཆོ་མུན་ནག་དེ་གོ་དེ་ནང་གློ་རྒྱག་ག་གློག་ཟིག་འཁྱུག་འཇོག་རྒྱུ་ཟིག་གི། ཅིག་དཀར་ངེ་བོ་ཇོ་ཇོ་གི་མོ་རེད། ཁོར་ཡུག་ཁ་ཚང་བོ་གློ་རྒྱག་ག་རིག་འཇོག་རྒྱུ་ཡོད་གི། ཁྱེད་ཀྱི་དྲིན་དུ། མུན་ཁྲོད་གི་གློག་འགྱུ་ལྟ་བུ་གི་དགེ་བ་གི་བློ་གི་སྣང་བ་ཕྲ་མོ་ཙམ་རེ་མཚམས་མཚམས་མ་སེམས་མ་ཤར་རེ། དེ་གི་ཡ་རབས་བཅག་གི། མུན་པ་གི། ད་ཆི་ཟིག་རེད་ཐ་ར་བཀབ་རྡོ་ནོ་འདི་དེ་གི་ཡ་རབས་བཅག་གི། དེ་ཡི་བདག་རྡོ་ཟེར་གོ་ནོ་དེ་མོ་ཟིག་གི་དོན་རེད། གཞོན་ནུའི་དུས་ནས་བསྟན་པའི་སྒོར་ཞུགས་ཏེ། མདོ་རྒྱུད་མན་ངག་མང་དུ་ཐོས་གྱུར་ཅིང་། སེམས་ཀྱི་ཆོས་དང་མ་འདྲེས་ཆུ་ནང་གི་རྡོ་བ་བཞིན་དུ་གྱོང་བོར་ལུས་པས་འགྱོད། སྤྱིར་གི་ཁོང་ག་མཚོན་རྒྱུ་ན་ར་གཞོན་ནུ་གི་དུས་གི་བཟུང་ངས་སངས་རྒྱས་གི་བསྟན་པ་གི་སྒོ་ཞུགས་གི། ད་རུང་དེས་མི་ཚད། མདོ་ཕྱོགས་ཀྱི་ཆོས། དེ་ག་ད་སྔགས་ཕྱོགས་ཀྱི་རྒྱུད་སྡེ་ལ་སོགས་པ། མན་ངག་མང་ང་ཡ་ཐོས་པ་མང་ང་ཡིས་བཏང་ནི་རེད་ད་ཟེར། སྤྱིར་གི་རང་གི་སེམས་འདི། སེམས་རྒྱུད་འདི་ཆོས་དང་མ་འདྲེས་ཡ། དེ་དཔེ་ཆི་མོ་ཟིག་རེད་ཟེར་རྒྱུ་ན། ཆུ་ནང་གི་ཆུ་རྡོ་དེ། ཆུ་ནང་ནས་ཆི་མོ་ཟིག་བསྡད་བཏང་ན་ར། ཐར་ང་དེའི་ཁོང་ང་ཆུ་ཐམ་རྒྱུ་མེད་གི་མོ་རེད། ཨོ་དཔེ་དེ་བཞིན་དུ་ད། རྒྱུད་དུ་ཆོས་ཡ་མ་འདྲེས་ཡ་ཆུ་ནང་གི་རྡོ་བ་བཞིན་དུ། གྱོང་བོ་གི་ལོག་རྡོ་ནོ་འདི་བསམ་རྒྱུ་ཟིག་གི་ད་ཅིག་གི་འགྱོད་པ་སྐྱེ་གི། དབང་བསྐུར་ཆོས་འཆད་འདུས་སྡེ་སྐྱོང་བ་སོགས་ཟེར། གཞན་ན་དབང་བསྐུར། ད་རུང་ཆི་ཟིག་རེད་སློབ་མ་ལ་སོགས་པ་ཆོས་བཤད། ད་རུང་དེས་མི་ཚད་འདུས་སྡེ་སྐྱོང་རྒྱུ། འདི་མོ་གི་ལམ་ཁྱེར་རྣམ་དཀར་ལས་ཀྱི་འཁོར་ལོར་སྒྲུབ་རློམ་ཅིང་ཟེར་གོ། ཧ་ར་ལྟ་རྒྱུ་ཟིག་གི་དབང་བསྐུར་གོ་ནོ་ཆོས་འཆད་གོ་ནོ་འདུས་སྡེ་སྐྱོང་གོ་ནོ་འདི་ཁ་ཚང་བོ་རྣམ་དཀར་གི་བྱ་བ། དགེ་བ་གི་བྱ་བ། ཨོ་འདི་མོ་ཟིག་ད་ཅིག་སྒྲུབ་གོ་བསམ་མི་རློམ་སེམས་དུ་ཅི་ཅི་ག་ར་སྒྲུབ་གོ་གི་ཟིག་རང་གི་ར་སྒྲུབ་གོ་བསམ་མི་དེ་རློམ་སེམས་ཀྱིས་དེ་ཡི་བདག་དོ་གི་ད་ཟེར་གོ། ད་འདི་ལི་ལི་ཅི་ཅི་གཉིས་ཀ་འདི་ཕྱིར་ར་ཅིག་བརྟག་པ་ཟིག་ཡེད་རྒྱུ་ཟིག་གི་ད་མོ་ཡི་ཞིབ་མོ་ཡི་སེམས་གི་ཅིག་བརྟག་རྒྱུ་ཟིག་གི་ལེགས་པར་བརྟག་ན་ཆོས་བརྒྱད་དང་འདྲེས་པའི་ཟེར་གོ། ད་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་ནི་གཅིག་ག་མེད་ནི་ཕལ་ཆེར་དེ་མོ་ཟིག་གི་ལོག་འདུག་གི་ཟེར་གོ། མི་དགེའི་ལས་ལ་གཞོལ་བ་ཙམ་དུ་ཟད་ཟེར་གོ། ཧར་འདི་རྒྱུ་ན་ཅིག་དགེ་བ་ཟིག་སྒྲུབ་གོ་གི་ཟེར་ཟེར་འདི་གཉིས་ཀ་དོན་དམ་པའི་ཞིབ་མོ་ཡི་ཅིག་བརྟག་དུས་ཐ་སོ་ད་འཇིག་རྟེན་ཆོས་བརྒྱད་དང་འདྲེས་དོ་ནི་མི་དགེ་བའི་བྱ་བ་དེ་མོ་ཟིག་ག་གཞོལ་རེ་གཙོ་དེ་དེ་ཡི་བདག་དོ་ནི་དེ་མོ་ཟིག་གི་ལོག་འདུག་གི་ཟེར་གོ། འཇམ་མགོན་བླ་མའི་གསུང་གི་དཀའ་གནད་ལ། དཔྱད་པས་གཞིགས་ཚེ་རང་བློས་མ་གཅུན་པར། སོམ་ཉིའི་དྲ་བས་ཡོངས་སུ་བཅིངས་པ་རྣམས། མཁྱེན་པའི་རལ་གྲིས་གདེངས་ཁྱོད་ལྷག་པར་དྲན་ཟེར་གོ། ད་འཇམ་མགོན་བླ་མ་དེ་རྗེ་ཙོང་ཁ་བ་གི་གསུང་གི་ལེགས་བཤད། འདི་ཚང་མའི་དཀའ་གནད། འདི་དཔྱད་པ་གི་གཞིག་གིས། འདི་དཔེ་ཆ་བལྟས། འདིའི་དཀའ་གནད་འདི་ཆི་ཟིག་ཡིན་ན་བློ་གི་དཔྱད་པ་གི་གཞིག་གིས་དེ་ཡིན་དུས་མཚམས་མཚམས་མ་རང་གི་བློ་དེ་གི་མི་གཅུན་ག་དེ་མི་འཆུན་མ། དེའི་གོ་དོན་དེ་མི་གོ་ཡ། འཇམ་མགོན་བླ་མ་དེ་རྗེ་ཙོང་ཁ་བ་གི་གསུང་དེ་རང་གི་བློ་གི་མི་གཅུན་ག་ཟེར་དུས་ད་སོ་བློ་གི་མ་འཆུན་ནོ་གི་དོན་རེད་གོ་ག། ཨོ་བློ་གི་མ་གཅུན་ག་དེ་ཡིན་དུས་ད་སོམ་ཉི་དེ་ཐེ་ཚོམ་གི་དྲ་བ་གིས་བཅིངས་དུས། འདི་ཟེར་གོ་ནི་ཨེ་ཡིན་ན་འདི་མོ་ཟིག་ཡིན་ནི་ཨེ་ཡིན་ན་ཡིན་ཁ་རེད་འདྲ་མིན་ཁ་རེད་འདྲ། དེ་ཡིན་ད་སོམ་ཉི་གི་དྲ་བ་གི་ཐེ་ཚོམ་གིས་བཅིངས་ཡོད་ད་དོ་དུས། མཁྱེན་རབ་གི་རལ་གྲི་གདེངས་དོ་ནི། ལྕང་སྐྱ་རོལ་པའི་རྡོ་རྗེ་མཁྱེན་རབ་ད་རལ་གྲི་གི་གཟུགས་སུ་བཀོད་དེ། མཁྱེན་རབ་གི་རལ་གྲི་དེ་སུ་ར་གདེངས་དོ་ནི། ཁྱེད་ཀྱི་མཁྱེན་རབ་དང་རྣམ་དཔྱོད་དེ་ལྷག་ཏུ་དྲན་གི་ཟེར་གོ། འདི་ཟེར་ན་ཁྱེད་ཀ་བཞུགས་རྡོ་རྗེ་ཟིག་གི་འདི་བ་ཅི་འདྲི་རྒྱུ་ན་བསམ། དེ་ཡིན་ད་ལྷག་པར་དུ་དྲན་གི་ཟེར་གོ། འཇིགས་མེད་དབང་པོའི་བས་མཐའི་ལྗོངས་ཤིག་ན། དཔལ་ལྡན་བླ་མའི་རྣམ་ཐར་སྙིང་ནས་དྲན། དྲན་པའི་མོད་ལ་དད་པའི་མཆི་མ་ལྷུང་། གསོལ་བ་འདེབས་སོ་ཐུགས་རྗེ་སྤྱན་གྱིས་གཟིགས། ད་ཀུན་མཁྱེན་འཇིགས་མེད་དབང་པོ་བདག་གི་བས་མཐའ་དེ་ཡུལ་མཐའ་འཁོབ་ཀྱི་ལྗོངས་ཟིག་ན། དཔལ་ལྡན་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་རྣམ་ཐར་དེ་སྙིང་ནས་དྲན་ནས། དེ་ཡི་ཡོང་དུས་ཐ་སོ་ད་དྲན་གི་དྲན་གི་ད་དད་པ་གི་སྙིང་ནས་མཆི་མ་དེ་འཁྲིག་གི་ཡོང་བས། དེ་གོ་གི་ཟེར་གོ། དེ་ད་ལྟ་ལྷ་ནི་ཁྱེད་ར་གསོལ་བ་བཏབ་བས། ཁྱེད་ད་གསོལ་བ་བཏབ་བས། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཡོན་ཏན་དྲན་ནོ་རྒྱུ་མཚན་གི་ཁྱེད་ཀ་གསོལ་བ་བཏབ་བས། དེ་ཡི་གོ་ནོ། འདི་ད་ཁྱེད་ཀྱི་རྒྱང་རིང་གི་ཡུལ་ནས་ཐུགས་རྗེ་གི་སྤྱན་དེ་གི་སར་ཅིག་གཟིགས་ཚེ། དེ་བསྐུལ་མ་ཡིན། བཟོད་དཀའ་ངན་འགྲོའི་འཕྲང་རིང་བརྒྱུད་བརྒྱུད་ནས། དལ་འབྱོར་རྟེན་བཟང་ལན་གཅིག་ཐོབ་པ་འདི། དོན་མེད་ཆོས་བརྒྱད་དབང་དུ་མི་གཏོང་བར། དོན་ཆེན་སྙིང་པོ་ལེན་པར་བྱིན་གྱིས་རློབས། ད་སྤྱིར་གི་སོ་སོ་སྐྱེ་བོ་ཟིག་ཡིན་གྱི་ན། ཀུན་མཁྱེན་འཇིགས་མེད་དབང་པོ་ལྟ་བུ་ཡིན་གྱི་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད་མོ་རེད། དེ་ཨ་ཅེ་བོ་འདི་ཡི་ས་མི་འཇོག་གི་མོ། ཨ་ཅེ་བོ་ལྟ་བུ་སོ་སོ་སྐྱེ་བོ་ཟིག་ཡིན་གྱི་ན། ཁོང་རིགས་གི་སོ་སོ་སྐྱེ་བོ་ཟིག་ཡིན་ནོ་ཡི་དེ་ཡི་ཡ་ར་བཞག་གོ་ནི། ད་སོ་སྐྱེ་ཟིག་ཡིན་ནོ། ཧར་འདི་གྱི་ན། བཟོད་དཀའ་གི་འཇིག་རྟེན་འདི་གི་བཟོད་པར་དཀའ་བ་དེ། འཇིགས་སུ་རུང་བ་གི། ད་ངན་འགྲོ་གི་འཕྲང་རིང་བོ་དེ་བརྒྱུད་དེ་བརྒྱུད་དེ། འཕྲང་ཟེར་གོ་ནོ་ཨ་ཆུ་ལམ་ལ་སོགས་པ་ནི་ལམ་རྩུབ་ས་ལམ་དོག་ས་དེ་མོ་འཕྲང་ཟེར་ག། འོ་བཟོད་དཀའ་ད་ར་དེ་མོ་གི་ངན་འགྲོ་གི་འཕྲང་རིང་བོ་འདི་སྐྱེ་བ་བླངས་བླངས་ཡིན་དུ་བརྒྱུད་དེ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 ་ཡོང་ངེ། ད་ཐེངས་གི་ལུས་རྟེན་འདི་ད་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་ནི་གི་རྟེན་བཟང་བོ་ཟིག་ཅིག་ཐོབ་དུས་འདི། ད་དོན་མེད་ད་འཇིག་རྟེན་ཆོས་བརྒྱད་གི་དབང་བཏང་མི་འཇོག་ག། མྱི་ལུས་ལན་གཅིག་ཐོབ་ནོ། དལ་འབྱོར་རྟེན་བཟང་ལན་གཅིག་ཐོབ་ནོ་འདི་དོན་ཆེན་གི་སྙིང་བོ་ཟིག་ལེན་ཐུབ་འཇོག་ད། ཁྱེད་ཀྱི་བྱིན་གྱིས་རློབས་ཟེར་ཡ་ར་བྱིན་རླབས་ཞུས་ནི་རེད། དེའི་ཉི་མ་ཡང་འདི་ཡི་བྱིན་རླབས་ཞུ་དགོས་ན་དེ་མོ་གི་ད་གི་ཆབ་ཤོག་བཟོ་ཐལ་མོ་རེད། ད་ལྟ་གཉིས་ཀ་ནང་དོན་ཕལ་ཆེར་གཅིག་རེད། སྲིད་པའི་ཕུན་ཚོགས་འདུ་འགོད་མ་ལུས་པ། སྤུ་གྲིའི་སོ་ལྕགས་སྦྲང་རྩི་ལྟར་འཐུང་བའི། ཤུགས་དྲག་ངེས་འབྱུང་བསམ་པས་རྒྱུད་བསྐུལ་ནས་ཟེར། སྲིད་པ་འཇིག་རྟེན་གྱི་ཁམས་འདི་ན་ད་ཕུན་ཚོགས་མང་ང་མང་ང་ཟིག་ཡོད་ནི་རེད། འདུ་འགོད་ད་ཕུན་ཚོགས་མང་ང་ཟིག་ཡོད་ནི་རེད་གོ་ག། ཨུ་ཆུ་བོའི་འཇིག་རྟེན་འདི་གི་སྐྱེ་འགྲོ་མང་ང་ཟིག་འཁོར་བ་འཁྱམ་དགོས་ནོ་འདི་སྲིད་པའི་ཕུན་ཚོགས་འདི་བློས་མ་ཐོངས་བ། དེ་གི་ཡིད་དྲངས་སོང་བས། དེ་གི་ད་ཆི་ཟིག་རེད་ཟེར་གྱི་ན་ངེས་འབྱུང་སྐྱེ་ཁ་མ་ཉན་ན་དེ་ཡིན་འཁོར་བ་འཁྱམ་དགོས། དེ་ཡིན་གྱི་ན་ད་འདི་གི་གསུང་རྒྱུ་ར་སྲིད་པའི་ཕུན་ཚོགས་ཀྱི་འདུ་འགོད་འདི་མ་ལུས་པ་འདི། སྤུ་གྲི་གི་སོ་ཆག་ནས་སྦྲང་རྩི་ལྟ་བུ་ཟིག་འཐུང་བའི་ཚེ། སྤུ་གྲི་དེ་ཅི་ཧོན་ད་རྣོན་པོ་ཟིག། ད་ཐིགས་པ་ཙམ་གྱིས་དཔེར་འཇོག་རྒྱུ་ན་ཨ་ཆུ་བོ་ད་གི་ཡུལ་མི་གཉིས་ཀ་རྨས་འཇོག་རྒྱུ་བཅད་འཇོག་རྒྱུ་དེ་མོ་གི་སྤུ་གྲི་ཟིག་ཡིན་གྱི་ན། དེའི་སོ་ཁ་དེ་ན་སྦྲང་རྩི་ཟིག་ཡོད་རྒྱུ་ན་དེ་ལྕེ་གིས་ལྡག་མི་ཕོད་ག། དཔེར་འཇོག་རྒྱུ་ན་སྦྲང་རྩི་དེ་ཞིམ་པོ་རེད་ད། དེ་ལྕེ་གིས་ཅི་ལྡག་ད་ལྕེ་བཅད་དེ་འཇོག་གི་རེད། དེ་ཡིན་གྱི་ན་ད་འཇིག་རྟེན་གྱི་བདེ་བའི་འབྱོར་བ་འདི་སྤུ་གྲིའི་སོ་རྩེ་ཆག་དོ་ནས་སྦྲང་རྩི་ལྟ་བུ་ཟིག་འཐུང་ངེ། དེ་གི་ད་ཆི་ཟིག་རེད་ཟེར་གྱི་ན་ངེས་འབྱུང་གི་བསམ་པ་དེ་གིས་རྒྱུད་བསྐུལ་ཏེ། དེ་ཡི་སྟེང་ཡི་ད། ལམ་བསླབ་པ་གསུམ་གྱི་ཉམས་ལེན། འདི་དག་གི་མོས་གུས་ཀྱིས་ད་རུང་དེ་མ་ཚད་ངུར་སྨྲིག་གི་རྒྱལ་མཚན་སོ་ཐར་གྱི་སྡོམ་པ་ལ་སོགས་པའི་རྒྱུད་བསྡམས། དེ་ཡི་ད་ཐུབ་པའི་བསྟན་པ་གི་ངུར་སྨྲིག་གི་རྒྱལ་མཚན་འདི་བཟུང་ནས་དེ་མོ་གི་བསྟན་འཛིན་གྱི་སྐྱེས་བུ། འདི་མོ་ཟིག་གི་སྐྱེ་བ་ལེན་ཐུབ་རྒྱུ། འདི་མོ་ཟིག་གི་ལོག་རྒྱུ་འདི་ཁྱེད་ཀྱིས་བྱིན་གྱིས་རློབས་ཟེར་གོ། དེ་མོ་ཟིག། མཁའ་ཁྱབ་འགྲོ་ཀུན་དྲིན་ཆེན་མར་བྱས་ནས། དྲིན་དྲན་དྲིན་གཟོ་བྱམས་དང་སྙིང་རྗེ་ཡིས། ཐེག་ཆེན་ལམ་མཆོག་གཞི་རྟེན་སེམས་མཆོག་ལ། ཉམས་མྱོང་རྩོལ་མེད་སྐྱེ་བར་བྱིན་གྱིས་རློབས་ཟེར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ད་སྐྱེ་རྒྱུ། འདི་དག་གི་ད་ཆི་ཟེར་ཟེར་གྱི་ན་བྱིན་རླབས་དེ་རྒྱུད་ད་འཇུག་པར་གྱུར་ཅིག་ཟེར་དེ་འདི་དགོས་ནི། དེ་དག་གི་འདི་དགོས་ན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འདི་མར་ཤེས་པ། འདིའི་ནང་ན་ད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ནང་ན། ད་ཚེ་རབས་ཐོག་མ་མེད་པ་ནས་ཆི་ཟིག་རེད་ཟེར་གྱི་ན་མར་མ་གྱུར་བའི་སྐྱེ་འགྲོ་ཁུར་ཟིག་མེད་ནོ། ཨ་ཆུ་ད་དེ་དག་གི་དེ་འདུ་ཤེས་དེ་སྐྱེ་དགོས་ནི། མར་ཤེས་པ། འཇིག་རྟེན་འདི་གི་དྲིན་ཆེན་གྱི་མ་དེ་རང་ཉིད་ད་དྲིན་ཆེ་བ་རེད་ཨ། དཔེ་དེ་བཞིན་དུ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ནང་ན་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བདག་གི་མར་མ་གྱུར་བ་གཅིག་ར་མེད་གི་ཟེར། དེ་ཚང་མ་མར་ཤེས་རྒྱུ། མར་ཤེས་པ་ནི་དེ་ཆེ་བོའི་དྲིན་དྲན་རྒྱུ། དྲིན་དྲན་ནི་མི་ཚད་གི་དེ་ཆེ་བོ་དྲིན་གཟོ་རྒྱུ་གི་འདུ་ཤེས་སྐྱེ་དགོས། ད་དྲིན་དྲན་དུས་ཐ་སོ་དྲིན་ལན་དུ་འཇལ་དགོས་གི་བསམ་མི་དྲིན་གཟོ་བའི་འདུ་ཤེས་དེ་སྐྱེ་དགོས་གི་རེད་ཨ། ད་དེང་སང་གི་སྐད་ཆ་ཡིས་བཤད་རྒྱུ་ན་ཁྱོད་ཅིག་感恩ཟེར་གྱི་བཟོ་ག། འོ་ད་དེ་འདུ་ཤེས་དེ་སྐྱེ་དགོས་ནོ་དེ་རེད། དྲིན་དྲན་པ། དྲིན་གཟོ་བ། དེ་ཡི་དང་ཡི་ད་བྱམས་པ་དང་སྙིང་རྗེ་གཉིས་ཡ་མ་བྲལ་བ། དེ་ལྟ་བུའི་ད་ཐེག་ཆེན་ལམ་གྱི་གཞི་རྟེན་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ད་སྐྱེ་ཐུབ་རྒྱུ། དེ་ད་ཉམས་མྱོང་དེ་ར། འདི་ཚང་མ་རྒྱུད་ད་སྐྱེ་བའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་གོམས་རྒྱུ་གི། ཉམས་མྱོང་དེ་རྩོལ་བ་མེད་ད་རྒྱུད་ད་སྐྱེ་ཐུབ་རྒྱུ་གི། འདི་ད་ཁྱེད་ཀྱིས་བྱིན་གྱིས་རློབས་ཟེར་གོ་ནོ་དེ་རེད། སེམས་ཀྱི་གཉིས་འཐུང་ཤིན་ཏུ་གདུལ་དཀའ་བ་ཟེར་གོ། སེམས་འདི་དེ་ཉི་མ་ར་ཨ་ཆུ་བཤད་ནི་རེད། དེ་ཉི་མ་བཤད་དུས་ར། སེམས་ནི་དགེ་བའི་རི་མོ་ཟེར་གྱི་དེ་མོ་ཡོད་ནི་རེད། འདིའི་སྒོ་ནས་སེམས་སྦྱང་ནི་རེད་ད་ཟེར་གོ་ཀ། སེམས་འདི་མི་དགོས་ཟེར་ནི་རེད། ས་ཀ་དེ་ཤོར་རྒྱུ་ནི་རེད། ད་དཔེར་འཇོག་རྒྱུ་ན་ཨ་ཆུ་ད་གི་སེམས་འདི་མ་སྦྱངས་ཟིག་གི་སེམས་འདི་འཛིན་རྒྱུ་ཡོད་ནི་མ་རེད། ཨ་ཆུ་དེ་ཤེས་གི་མོ་རེད། སེམས་འདི་སྐད་ཅིག་ཙམ་བཟུང་རུང་འཛིན་མི་ཐུབ་པ་ས་ཀ་དེ་བུད་རྒྱུ་ནི། དེ་ཨ་ཆུ་ད་གི་ང་ན་རྒྱ་ར་བཤད་རྒྱུ་མང་ཡོད་ཀ། 人在课堂，心在戏堂ཟེར་གྱི་དེ་མོ་ཡོད་གི་མོ་རེད། ཆི་ཟིག་རེད་ཟེར་གྱི་ན་མྱི་ སློབ་ཁྲིད་ཡེད་ས་བོ་དེ་ནས་བསྡད་དོ་རུང་སེམས་དེ་ད་སྤྲོ་འཆམ་ས་རིག་རིག་ས་ཁ་དེ་རྒྱ་སྲང་རིག་རིག་ཡ་འཆམ་མི་བུད་སོང་སེམས་དེ་ཧང་མི་འགྱུར་རྒྱུ་ཟིག་རེད་མོ་ར། དེ་ཡིན་རྒྱུ་ན་སེམས་ནི་དགེ་བ་ལྟ་བུའི་སྒོ་ནས་སེམས་དེ་སྦྱངས་ངེ། ད་ཤིན་སྦྱངས་ཟེར་རྒྱུ་ཏིང་ངེ་འཛིན་ཐོབ་སོང་དུས་སེམས་དེ་གཞི་གཅིག་གི་སྟེང་བཞག་ཡོད་བསྡད་ནི་བ་ནི་སེམས་དེ་འགྱོ་ནི་མ་རེད་གོ་ག། དེའི་མྱིང་ང་ད་ཞི་གནས་ཟེར་གོ་ནི། དེ་མི་ག་ད་གི་འདི་ཆོས་ལམ་རིམ་ཆེན་མོ་ལ་སོགས་པ་ན་ཞི་གནས་ཟེར་རྒྱུ་ལྷག་མཐོང་ཟེར་རྒྱུ་དེ་ཡོད་ག། དེའི་ཤིན་སྦྱངས་གི་རྣམ་པ་དེའི་སྟེང་ནས་ད་ལྟ་དེ་ད་ཆི་ཟེར་དམིགས་པ་གཅིག་གི་སྟེང་འཇོག་ཐུབ་ནོ་དེའི་མྱིང་ང་ད་སླ་མོ་ཡི་བཤད་རྒྱུ་ན་ལྷག་མཐོང་ཟེར་གོ་ནི། དེ་མི་རྒྱུ་ད་བྱེད་རྒྱུ་ཡོད་ནི། སེམས་སྦྱང་བྱེད་གི་ཐབས་ཏག་ཏག་རེད། དེ་བྱས་གཏོང་ད་ར་ད་ཨ་ཆུ་བོ་ད་གི་ཤིན་སྦྱངས་ད་ར་ལྷག་མཐོང་གི། ཤིན་སྦྱངས་དེ་ལུས་སེམས་ལས་སུ་རུང་བའི་སེམས་དམིགས་པ་གཅིག་ག་བཀོད་ཐུབ་ནོ་དེའི་མྱིང་ང་ཤིན་སྦྱངས་ཟེར་ནི་རེད་གོ་ག། སླ་མོ་ཡི་བཤད་རྒྱུ་ན་དེ་རེད། དེ་ཡི་ད་ཆི་ཟིག་རེད་ཟེར་རྒྱུ་ན་སེམས་གི་གཉིས་འཐུང་དེ། གཉིས་འཐུང་ཟེར་གོ་ནོ་གླང་པོ་ཆེ་གི་མྱིང་རེད། གླང་པོ་ཆེ་ཆི་ཟིག་ག་གཉིས་འཐུང་ཟེར་ནི་རེད། ཁ་སྣ་གཉིས་ཀ་ནས་ཆུ་འཐུང་གོ་ནོ་གི་གཉིས་འཐུང་ཟེར་ནི་རེད་གོ་ག། དེ་རེད། ཤིན་ཏུ་གདུལ་དཀའ་བ་དེ་དྲན་པ་དང་ཤེས་བཞིན་གཉིས་ཀ་ལྕགས་ཀྱུ་གི་གཟུགས་སུ་བཀོད་དེ། ད་དྲན་པ་འདི་ཨ་ཆུ་སླ་མོ་ཡི་བཤད་རྒྱུ་ན་དྲན་པ་དག་པོ་ཆི་མོ་ཟིག་ཡིན་ཟེར་རྒྱུ་ན། བའི་མི་མ་དྲན་པ་ལྟ་བུ་དྲན་པ་ཡིན་ཟེར་གོ་ག། དཔེར་འཇོག་རྒྱུ་ན་ཨ་ཆུ་སྔ་ན་གོམས་ནོའི་དབང་གིས་མཚམས་མཚམས་མ་བུ་དེ་ཆུང་དུས་གི་ནས་མ་དེའི་དྲིན་དང་མ་དེའི་ད་གི་བསྐྱངས་ནོ་དེ་རྒྱུད་ད་གོམས་སོང་དུས་ད་སོ་བར་ཚིག་མ་དེ་བརྗེད་ཤ་རུང་འཇོག་གོ་མོ་ཡ། དེ་དྲན་པ་རེད། ཤེས་བཞིན་དག་པོ་དེ་དེ་བལྟས་ན། ད་ཨ་ཆུ་ཅིག་སེམས་མ་ལྟ་རྟོག་ཡེད་རྒྱུ་ཟིག་ཡིན་ནི་རེད། ཨ་ལགས་དུང་དཀར་ལྟ་བུ་ཡིན་རྒྱུ་ན་ཤེས་བཞིན་ཞེས་པ་དེ་སེམས་མ་ལྟ་རྟོག་ཟིག་ཡིན་ནོ་དེའི་སྟེང་ནས་ཨ་ལགས་དུང་དཀར་གི་ཚིག་མཛོད་ན་འོར་གི་ལྟོས་ད་དེ་ཡོད་ནི་རེད། ཤེས་བཞིན་དག་པོ་ཆི་མོ་ཟིག་ཡིན་ཟེར་རྒྱུ་ན། དཔེར་འཇོག་རྒྱུ་ན་མྱི་གཉིས་འགྲོ་ཡི་དེ་ཡི་ཐག་རིང་ཟིག་ག་འགྱོ་དགོས་རྒྱུ་ཟིག་གི། འགྲོ་ཡི་འགྱོ་དགོས་ནོ་དེ། གཅིག་གིས་གཅིག་བཤད་ནོ་དེ་གཅིག་ཁ་བརྡ་ཡི་གཅིག་བཤད་ནོ་དེ། གཅིག་སེམས་གི་ཟུར་ཟིག་ན་དེ་སྣ་གཡར་རེ་དེའི་བཤད་བཤད་གཉིས་ཀ་དེ། བརྗེད་འཛིན་བྱེད་ཟིག་གོ་ག། དེ་ཤེས་བཞིན་གིས་འཛིན་དགོས་ནི་རེད་དེ་ཟེར་གོ། དེ་ཡིན་རྒྱུ་ན་ད་ཧར་འདེད་རྒྱུ་ན་ཤེས་བཞིན་དེ་སེམས་མ་ལྟ་རྟོག་ཡེད་རྒྱུ་བོ། སེམས་མ་ལྟ་རྟོག་ཡེད་རྒྱུ་བོ། ད་དཔེར་འཇོག་རྒྱུ་ན། བླང་དོར་གི་གནས་དེ། དཔེར་ན་དགེ་སེམས་ཆི་ཡི་སྐྱེ་གོ་གི། སྡིག་སེམས་ཆི་ཡི་སྐྱེ་གོ་གི། སེམས་གི་ཟུར་ཟིག་ནས་དུས་རྒྱུན་དུ་ལྟ་རྟོག་ཡེད་རྒྱུ་བོ་དེའི་མྱིང་ང་ཤེས་བཞིན་ཟེར་ནི་རེད་གོ་གི། དྲན་པ་དང་ཤེས་བཞིན་གཉིས་ཀ། དེ་གི་ད་སེམས་དེ་ནམ་ཡིན་རུང་ལྟ་རྟོག་ཡེད་དགོས་ནི། དྲན་པ་དང་ཤེས་བཞིན་གཉིས་ཀ། དེ་ཡི་སོང་དུས་ད་སོ་དེ་གཉིས་ཀ་ལྕགས་ཀྱུ་གི་དབང་དུ་བཏང་ནི་རེད། གླང་པོ་ཆེ་དེ་དང་པོ་ལག་ཞོག་གི་མེད་དུས་གདུལ་དཀའ་བ་ཡིན་དུས་ད་སོ་ལྕགས་ཀྱུ་ལ་སོགས་པ་གི་གླང་པོ་ཆེ་འདུལ་མཁན་དེ་གི་དེ་རེད། དེ་ཡི་བར་ཚིག་ཟིག་ག། ད་གླང་པོ་ཆེ་དེ་ཀུན་པོའི་ཁ་ཉན། དང་མ་བཙན་པོ་ཡིན་དེ་དགོས་གི་མོ་རེད། བར་ཚིག་ཟིག་ག་ཆི་ཟིག་ཡིན་ན་ཁ་ཉན་ནི་དེ་མི་ཟིག་ཨ་ཆུ་ར་དེང་སང་གླང་པོ་ཆེ་ལྟ་རྒྱུ་ན་དེ་ཤེས་གི་མོ་རེད། གླང་པོ་ཆེ་ལྟ་ནས་འགྱོ་རྒྱུ་ཟིག་གི་ཨ་ཆུ་ད་གི་ས་དྲོ་ས་ད་དེ་ན་ཡོད་ནི་གླང་པོ་ཆེ་དེ་ཅིག་རི་མོ་ནི་འདྲ་འབྲི་སྐབས་ཅིག་རུང་བ་ནི། ད་ཨ་ཆུ་ཅིག་སྒང་ལ་ནི་འདྲ་རྒྱག་སྐབས་ཅིག་རུང་བ་ནི། བར་ཚིག་ཟིག་དེ་མི་ཟིག་གི་ལོག་འདུག་གི། དང་པོ་དེ་མི་ཟིག་མ་རེད་མོ་རེད། བར་ཚིག་ཟིག་དེ་རྙོག་དེ་སྐད་ཆ་བཤད་དེ་ཡི་སྐད་ཆ་གོ་བར་ཚིག་དེ་མི་ཟིག་གི་ལོག་སོང་ནི་རེད། དེ་གི་ད་སེམས་དག་འདི་སྐད་དེ་གཉིས་འཐུང་གླང་པོ་ཆེ་ལྟ་བུ་ཟིག་ཡིན་ཟིག་དེ་དྲན་པ་དང་ཤེས་བཞིན་གི་ལྕགས་ཀྱུ་དེ་གི་ལྟ་བུའི། དེ་ཡི་ད་ལུས་སེམས་དེ་ལས་རུང་གི་ལོག་སོང་དུས་ད་ཆི་ཟིག་རེད་ཟེར་གྱི་ནི་ཤིན་སྦྱངས་དག་གོ། ད་ཐམ་བཤད་གོ་ནོ་ལུས་སེམས་ལས་སུ་རུང་བ་གི་སེམས་དམིགས་པ་གཅིག་གི་སྟེང་འཇོག་ཐུབ་ནོ་གི་ཏིང་ངེ་འཛིན་དེ་རྒྱུད་ད་སྐྱེ་གོ་ནི། དེའི་མྱིང་ང་ཤིན་སྦྱངས་ཟེར་ནི་རེད་གོ་ག། དྲན་དང་ཤེས་བཞིན་ལྕགས་ཀྱུས་དབང་བྱས་ཏེ། ལུས་སེམས་ལས་རུང་ཤིན་སྦྱངས་དང་བཅས་པའི། གཡོ་མེད་ཏིང་འཛིན་འགྲུབ་པར་བྱིན་གྱིས་རློབས། ད་སེམས་དེ་མ་གཡོ་བ་སེམས་དམིགས་པ་གཅིག་གི་སྟེང་འཇོག་ཐུབ་ནི་རེད། དེའི་མྱིང་ང་ད་གཡོ་བ་མེད་པའི་ཏིང་ངེ་འཛིན། དེ་མི་ཟིག་ད་ཁོང་གི་འགྲུབ་པར་ཁྱེད་ཀྱིས་བྱིན་གྱིས་རློབས། ཆོས་ཀུན་དཔྱད་ཚེ་གདོད་ནས་སྟོང་པ་ཡི། མ་བརྟགས་སྣ་ཚོགས་རྟེན་འབྲེལ་རོལ་པར་འཆར། སྤྲོས་བྲལ་གནས་ལུགས་རྟོགས་པའི་ལྷག་མཐོང་གིས། སྲིད་རྩ་དྲུངས་ནས་འབྱིན་པར་བྱིན་གྱིས་རློབས། ད་ཐམ་གོང་ནས་བཤད་གོ་ནོ། སེམས་ཀྱི་ཤིན་སྦྱངས་དེ་ཐོབ་པའི་སེམས་དམིགས་པ་གཅིག་ག་བཞག་གི་འདུག་གོ་ནོ་ཏིང་ངེ་འཛིན་དེའི་མྱིང་ང་ཞི་གནས་ཟེར། ཞི་གནས་ཀྱི་དམིགས་པ་དེ་ཇེ་བརྟན་ཇེ་བརྟན་ན་བཏང་ངེ་བར་ཚིག་འདི་ཡོད་གོ་ནོ་མྱིང་ང་ལྷག་མཐོང་ཟེར་ནི་རེད་གོ་ག། ད་ཧ་ར་དེ་གི་དེ་གི་འཇོག་རྒྱུ་ན་ཨ་ཆུ་ཞི་གནས་འདི་ཕྱི་རོལ་བ་གི་ནང་ན་ར་ཞི་གནས་འདི་འགྲུབ་ནི་ཡོད་ཟེར་གོ་ནི། ལྷག་མཐོང་དེ་ལྷག་མཐོང་ཟེར་རྒྱུ་བོ་ལྷག་མ་ཡིན་ནི་རེད། ད་ནང་པ་སངས་རྒྱས་པ་ཁོ་ན་མ་གཏོགས་གཞན་ན་མེད་རྒྱུ་གི་དེ་མོ་གི་ཏིང་ངེ་འཛིན་གི་ཁྱད་པར་ཡིན་ནི་རེད། ཨོ་དེ་མོ་ཟེར། དེ་ར་ད་གི་ཤིན་སྦྱངས་དེ་ད་ཡ་མ་བྲལ་བའི་ངང་ནས་ཤིན་སྦྱངས་དེའི་ངོ་བོ་དེ་ལ་གནས་པའི་དབང་གིས། ཨོ་ད་དེ་མོ་ཟིག་ཡིན་ཟེར་གོ་གི། ད་མདོར་བསྡུས་ཙམ་ཟིག་སེམས་མ་ད་ཆུ་ཅིག་ཚིག་འགྲེལ་ཙམ་ཟིག་དེ་མོ་ཟིག་བཤད་གོ་ནི་རེད་མ། ད་ལྷག་མཐོང་དེ་ར་ད་གི་དེ་ཆུ་ད་གི་ཞི་གནས་ད་ལྷག་མཐོང་སོགས་ང་རང་འདྲ་ཟིག་མི་མང་གི་བཤད་ཤེས་རྒྱུ་ཟིག་མ་རེད། ཆུ་ཚིག་འགྲེལ་ཙམ་ཟིག་བཤད་གོ་ནི་གོ་ག། ཚིག་གི་ངོ་གདོང་གི་གོ་བ་ལེན་སྟངས་ལྟར་དེ་མོ་ཟིག་བཤད་གོ་ནི་རེད། ད་གི་ད་ཆོས་ཚང་མ་ད་ཧ་ར་བཤད་གི་བཤད་གི་འཇོག་རྒྱུ་ན་དེའི་ངོ་བོ་དེ་སྟོང་པ་ཉིད་ཡིན་ནོ། ད་གི་ད་མ་བརྟགས་པའི་སྣང་ངོར་ད་ལྟ་ཡོད་པར་སྣང་བ་ལྟ་བུ་ཟིག་ཡིན་ནོ། ཀུན་རྫོབ་ཀྱི་སྣང་ངོར། ད་གི་ད་དོན་དམ་གྱི་སྣང་ངོར་ད་གཏན་ནས་མེད་ནོ། ཨོ་དེ་མོ་གི་ད་རྟེན་འབྲེལ་གྱི་རོལ་བ། ད་ད་ཆི་ཟིག་རེད་ཟེར་རྒྱུ་ན་ཆོས་ཐམས་ཅད་རྟེན་འབྲེལ་གྱིས་གྲུབ་ནོ་དེ་ད་རྒྱུད་ད་འཆར་ཐུབ་རྒྱུ། ད་གི་སྤྲོས་པ་དང་བྲལ་བ། དེའི་གནས་ལུགས་དེ་རྟོགས་རྒྱུ་གི་ལྷག་མཐོང་དེ་རྟོགས་པས་ད་སྲིད་པའི་རྩ་བ་དེ་དྲུངས་ནས་འབྱིན་པ་ཟེར་ན་ད་རྩ་རྫོགས་པའི་བཏང་ནོ་རེད། འཁོར་བ་གི་རྩ་བ་དེ་རྩ་རྫོགས་པའི་བཏང་ནོ་རེད་གོ་ག། དྲུངས་ནས་འབྱིན་པ་ཟེར་རྒྱུ་ན་ཤིང་ལྟ་བུ་ཡིན་རྒྱུ་ན་རྩ་བ་ནས་བཀོག་ཡོད་ཡོང་ནོ། རྩ་རྫོགས་པའི་བཏང་ནོ་དེའི་དོན་རེད། སྲིད་རྩ་དྲུངས་ནས་འབྱིན་བྱེད་ཀྱི་ལྷག་མཐོང་གི་དོན་དེ་ད་རྒྱུད་ད་སྐྱེ་བར་བྱིན་གྱིས་རློབས་ཟེར་ནོ་དེ་མོ་ཟིག་གི་དོན་རེད། མཐའ་མེད་སྐྱེ་ཤི་བར་དོའི་ལྕགས་ཀྱི་ཁམས། སྐག་སམ་གསེར་དུ་བསྒྱུར་བའི་ཐབས་མཁས་མཆོག་གསེར་འགྱུར་གི་རྩི་འདི་དུས་ཉི་མ་ར་ཨ་ཆུ་ཆུ་བཤད་ནི་རེད་ཨ། དཔེར་འཇོག་རྒྱུ་ན་ཐ་མལ་གི་ཨ་ཆུ་ཐ་མལ་གི་སྣང་ངོ་། སྐྱེ་བ་ཡོད་གི། ཤི་བ་ཡོད་གི། བར་དོ་ཡོད་གི། ཨ་ཆུ་དེ་མོ་གི་ད་གི་འཇིག་རྟེན་འདི་འདི་མོ་མང་ང་ཟིག་ད་གི་གྲུབ་ཡོད་ཀ། དེ་དཔེར་ན་ལྕགས་ཀྱི་ཁམས་ལྟ་བུ་ཟིག་ག་དཔེ་བླངས། དེའི་ལྕགས་ཁམས་དེ་གསེར་དུ་བསྒྱུར་དགོས་ན། ད་ཁ་སང་ར་ཨ་ཆུ་སྐག་སམ་འདི་ཆུ་བཤད་ནི་རེད་ཡ། ཧ་འདི་རྒྱུ་ན་ཨ་ཆུ་ད་གི་ལོངས་སྐུ་སྤྲུལ་སྐུ་ཆོས་སྐུ། དེ་གསུམ་པོའི་ངོ་བོ་དེ་རེད་ཡ། ཆོས་ལོངས་སྤྲུལ་གསུམ་གི་ངོ་བོ། དེ་ད་གི་བསྒྱུར་ཐུབ་ཅེས་གི། སྐག་སམ་གསེར་དུ་བསྒྱུར་བ་ཟེར་ན། དེའི་ཐབས་མཁས་གི། ལམ་དེ་ཆི་ཟིག་རེད་ཟེར་རྒྱུ་ན། བླ་མེད་ཐེག་པའི་ཉེ་ལམ་ལ་བརྟེན་ནས་ཟེར། བླ་ན་མེད་པ་གསང་སྔགས་རྡོ་རྗེ་ཐེག་པ་གི་ཉེ་ལམ། སྤྱིར་གི་ད་ཅི་མདོ་ཕྱོགས་ལྟར་ཡིན་རྒྱུ་ན། སངས་རྒྱས་དགོས་ན། བསྐལ་ཆེན་གྲངས་མེད་གསུམ་མ་ཚོགས་བསགས་དགོས་རྒྱུ། དེའི་ནང་གི་སངས་རྒྱས་དགོས་རྒྱུ། དེ་མོ་གི་ད་ལྟ་ཡིན་ན་རང་ང་རང་ང་ཟིག་གི་བཤད་པ་རེད་ཡ། གསང་སྔགས་རྡོ་རྗེ་ཐེག་པ་གི་ཉེ་ལམ་མ་བརྟེན་གཏོང་རྒྱུ་ན་ཚེ་གཅིག་ལུས་གཅིག་ག་སངས་རྒྱས་རྒྱུ་ཡོད་ན། རྗེ་བཙུན་མི་ལ་རས་པ་ལྟ་བུ་ཨ་ཆུ་མངོན་སུམ་དུ་བཤད་རྒྱུ་ཡོད་གི་མོ་རེད་ཡ། གསང་སྔགས་རྡོ་རྗེ་ཐེག་པ་གི་ལམ་དུ་ཉམས་ལེན། བླ་མེད་བླ་ན་མེད་པ་དེ་གསང་སྔགས་རྡོ་རྗེ་ཐེག་པ་གི་ཉེ་ལམ་མ་བརྟེན་ནས་ཚེ་གཅིག་ལུས་གཅིག་ག་སངས་རྒྱས་རྒྱུ་འདི་འགྲུབ་ཐུབ་རྒྱུ་འདི་བྱིན་གྱིས་རློབས་ཏེ་ཟེར། དེ་ལྟར་རང་དོན་གེ་སར་གྱི། ར་བ་གཡོ་ལྡན་པདྨ་དཀར། ཚིག་གི་ས་བོར་བརྗོད་བྱས་ནས། སླར་ཡང་བསྐུལ་བས་འདི་སྐད་གསོལ་ཟེར་གོ། ད་ཁོང་ནས་ཁོང་གི་ཅིག་བཤད་བཤད་གཉིས་ཀ་དེ་རང་གི་དོན་ཏག་ཏག་བཤད་གོ་ནི། ཧར་འདི་རྒྱུ་ན་ཁོ་བོའི་རྒྱུད་ད་འདི་མོ་ཟིག་སྐྱེ་བར་ཤོག་ཨ་དེ་ཟིག་ད་གསོལ་འདེབས་མང་ང་ཡེད་གོ་གི་མོ་རེད་ཡ། དེ་ལྟ་བུའི་རང་དོན་དེ། མེ་ཏོག་གི་གེ་སར་གི་གཟུགས་སུ་བཀོད་དེ། མེ་ཏོག་པདྨ་དཀར་པོ་གི་ནང་ན་དེ་ལྟ་བུའི་གེ་སར་གི་ར་བ་དག་ཡོད་གོ་ནི། གེ་སར་དེ་མེ་ཏོག་གི་དཀྱིལ་ན་ཡོད་གི་མོ་རེད་ཡ། འབྲུ་གི་ད་ཟེའུ་འབྲུ་ཐོག་ས་བོ། ར་བ་གཡོ་ལྡན་མེ་ཏོག་པདྨ་དཀར་པོ་ལྟ་བུ་དེ། ཚིག་གི་སྲད་བུ་དེ་བརྒྱུས་ཡི། སྲད་བུ་ཟེར་གོ་ནོ་སྐུད་པ་གི་མྱིང་རེད། ཚིག་གི་སྲད་བུ་དེའི་ངོ་ཧ་ར་བརྒྱུས་ཡི་དེ་བརྒྱུས་ནས། དེ་ཡི་ད་དེ་སླར་ཡང་བསྐུལ་བས་འདི་སྐད་གསོལ། སླར་ཡང་ད་ཁྱེད་ཀ་བསྐུལ་བ་གི་སྒོ་གི། སྐད་ཆ་འདི་མོ་ཟིག་ཡ་ར་ཡང་ཞུ་རྒྱུ་ཡོད་གི་ཟེར། ཨོ་དེ་མོ་ཟིག་དེང་དུས་ཐུབ་བསྟན་ཉིན་མོར་བྱས། སྙིགས་མའི་ནུབ་རིར་མལ་སྟན་འཛིན། སྐྱེ་དགུའི་བདེ་སྐྱིད་བ་མོ་ཡང་། རྐྱེན་ངན་ཟླ་བའི་ཟེར་གྱིས་ཟིན་ཟེར། དེང་སང་གི་དུས་འདི་ཆི་མོ་ཟིག་རེད་ཟེར་རྒྱུ་ན། ཐུབ་པའི་བསྟན་པ་འདི་ཉིན་བྱེད་དེ་ཉི་མ་ལྟ་བུ་ཟིག་ཡིན་རྒྱུ་ཟིག་གི། དུས་ངན་སྙིགས་མ་གི་ནུབ་རི་གི་ད་མལ་དེ་འཇོ་འཇོ་གི་ཐག་ཉེ་ས་གི་ཐ་ཚོ་དེ་མོ་ཟིག་ག་ཐོན་འདུག་གི། སྙིགས་མའི་ནུབ་རིར་མལ་སྟན་འཛིན། སྙིགས་མ་དེ་ནུབ་གི་རི། ཉི་མ་དེ་ནུབ་གི་རི་བརྒལ་འཇོག་གི་ནུབ་འཇོག་གི་རེད། དཔེ་དེ་བཞིན་དུ་དུས་ངན་སྙིགས་མ་གི་ནུབ་རི་དེའི་སྟེང་མལ་སྟན་བཟུང་བའི་དེ་ཡོད་ད་འདུག་གི། སྐྱེ་དགུའི་བདེ་སྐྱིད་གི་བ་མོ་དེ་ར། ད་རྐྱེན་མང་ང་གི་དབང་གི། རྐྱེན་མང་ང་གི་ཟླ་བ་དེ་ཤར་འོང་ནི་གི། མེ་ཏོག་པདྨ་དེ་ཟླ་བ་ཤར་དང་དུ་ཟིམ་འཇོག་ག་ཨོ་དེ་གི་ཟིམ་ལ་ཡོད་གི་ཟེར། བསྟན་འཛིན་བུང་བའི་ཚོགས་རྣམས་ཀྱང་། ཞི་བདེའི་ནགས་སུ་འཕུར་བར་རྩོམ་ཟེར། བསྟན་པ་བསྟན་འཛིན་དེ་མེ་ཏོག་དེའི་ནང་འཁོར་གོ་ནི། བང་མ་དེ་སྦྲང་མ་འདྲ་ཟིག་ཡིན་རྒྱུ་ན་དེའི་ཚོགས་དེ་ར། ཞི་བདེ་གི་ནགས། འཇིག་རྟེན་འདི་གི་ཕ་རོལ་ཏུ་གཤེགས་རྒྱུ་དེའི་ནགས་འཕུར་བར་རྩོམ་གོ་གི། བསྟན་པ་བསྟན་འཛིན་འདྲ་མང་མེད་གི་ཟེར་གོ། མཁས་རློམ་འབྱུང་བོའི་གནས་སྐྱེས་ཚོགས་ཟེར་གོ། མཁས་པར་རློམ་པ། འཇིག་རྟེན་འདི་གི་མཁས་པ་མ་རེད་ཡ། མཁས་པར་རློམ་པ་དང་འབྱུང་བོའི་བྱ་ལྟ་བུ། གནས་སྐྱེས་ཟེར་གོ་ནོ་བྱ་གི་མྱིང་རེད། འབྱུང་བོའི་བྱ་ཡིན་རྒྱུ་ན་ཨི་ཀ་རེད་ཡ། ནུབ་མོ་ཡོད་ནི་གི་འབྱུང་བོ་གི་གནས་སྐྱེས་གི་ཚོགས་གི་ཉེས་བཤད་ཐན་སྐད་སྒྲོག་པའི་གྲས་ཟེར། ད་བྱ་གཉིས་འཇིག་རྟེན་འདི་ན། སངས་རྒྱས་ཀྱི་བསྟན་པ་དེ་མོ་ཟིག་མིན་ན་ར་འདི་མོ་ཟིག་རེད་ཟེར་ལོག་བཤད་ཡིན་ཉེས་བཤད་ཡིན་དེའི་ཐན་སྐད་དུ་སྒྲོག་པའི་དེ་གི་ཚུལ་མི་བསྡད་དོ་གི་ཟེར་གོ། ཁྲིམས་ཆད་ཆེན་པོར་རློམ་པ་དག་ཟེར་གོ། འཇིག་རྟེན་འདི་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བརྟུལ་ཞུགས་ནི་ཉམས་སོང་ནས། ད་ཁྲིམས་འཆའ་སོང་ནས་ད་རུང་ཆེན་པོ་ཡིན་ཟེར་བསྡད་དོ་ནས་དེ་རློམ་སེམས་སྐྱེ་ཡོད་ནས། འདི་ཚང་མ་གི་བུ་རམ་ཤིང་པའི་བསྟན་པ་འདི་བདག་པོ་ཡིན་ཟེར་ད་རུང་སྙེམས་པ་སྐྱེས་དེ་ཡོད་བསྡད་དོ་གི་ཟེར་གོ། རབ་བྱུང་བ་རྣམས་ཚངས་སྤྱོད་ལ། ཁྲོས་པ་བཞིན་དུ་ཁྱིམ་ན་རྒྱུ་ཟེར། ད་འཇིག་རྟེན་འདི་གི་ཐུབ་པའི་བསྟན་པའི་རྗེས་སུ་ཞུགས་བཏང་ནས་རབ་ཏུ་བྱུང་ནས། དགེ་འདུན་པའི་སྡེ་འདི་ཚང་མ་ར། ཚངས་སྤྱོད་ཀྱི་སྡོམ་པ་འདི་དང་དཔོ་ལ་འགོ་ནི་ཟིག་རིག་གིས། ཕྱིར་ཁྱིམ་ན་རྒྱུ་གོ་གི་ཟེར། ཁྲོས་པ་བཞིན་དུ་ཁྱིམ་ན་རྒྱུ་ཟེར་ནོ་དེ་རེད། མཁས་པ་ཧ་རི་ཙན་དན་ལས། བླུན་པོའི་འགལ་འདུ་མཚར་དུ་འཛིན་ཟེར། དེང་སང་གི་དུས་ངན་འདི་ཆི་མོ་ཟིག་ཟེར་རྒྱུ་ན། མཁས་པ་ད་ཧ་རི་ཙན་དན་དེ་ཙན་དན་གྱི་མཆོག་ག་དཔེ་བླངས་ནས། ཧ་རི་ཙན་དན་དེ་ཙན་དན་གྱི་མཆོག་རེད་གོ་ག་དེའི་ནང་གི་ཧ་རི་ཙན་དན་དེ་ལྟ་རྒྱུ་ཟིག་གོ། མཁས་པ་ཧ་རི་ཙན་དན་ན་བལྟས་ན་དེང་སང་བྲིན་ནོ་དེ་ཆི་མོ་ཟིག་ཟེར་རྒྱུ་ན། བླུན་པོའི་འགལ་འདུ་འདི་མཆོག་སུ་འཛིན་གི་ཟེར་གོ། འགལ་འདུ་ཟེར་གོ་ནི་འགལ་འདི་མམ་འགལ་ཡིན་གོ་ནི་འདྲ་ཟིག་རེད་ཨ་གོ་གི། འདི་ན་ཨང་འགལ་ཡིན་དང་འོ་ག་ཆི་ཆི་བོ་དཔེ་ཆི་ངོ་ན་ཨང་འགལ་རེད་རེད། རེད་ཨ། སྤྱིར་གི་འགལ་འདུ་ཟེར་གོ་ནོ་ཆི་ཟིག་རེད་ཟེར་རྒྱུ་ན་སོ་གི་དུམ་བུ་རེད། ཨ་ཆི་བོ་ཤིང་གི་ནང་ནས་སོ་ཡོད་ག་སོ་ཧབ་རྒྱུ་ཡོད་ག་སྟག་པ་ལ་སོགས་པ་དེ་མོ་གི་སོ་ཧབ་རྒྱུ་ཡོད་གི། སོ་ཧབ་བཞག་དུས་ངས་ཡིན་རྒྱུ་ན་དེང་སང་གི་ལད་མོ་ཡི་དྲོད་རླངས་ལྡན་འདི་མེད་གི། མེ་འོར་གི་ནང་ང་ད་སྟག་པ་ལ་སོགས་པའི་སོ་དེ་ཧ་ར་ཧབ་བཞག་ཟིག་གི། དེའི་ནང་ནས་མྱེ་ཡར་ཟིག་ག་བཟུང་འདུག་གི་རེད་ཨ། དེའི་འགལ་འདུ་ཟེར་གོ་ནོ་འདི་སོ་གི་དུམ་བུ་རེད། ཧར་འདི་རྒྱུ་ན་འདི་འགལ་འདུ་གི་འགལ་འདི་མམ་འགལ་ཡིན་ནར་འདྲ་ཟིག་རེད། ད་འདི་ན་ཨམ་འགལ་ཡིན་དང་། འདི་དཔར་དུས་འདྲ་དེ་མོ་ཡ་ད་གི་དཔར་གཉིས་དང་ནི་ད་ཨེ་ཡིན་ན་ཡང་ན་ཨ་ཆི་བོ་ད་གི་ཡང་འདི་ཤིང་དཔར་ད་དེ་གཏུག་གི་མ་ད། བླུན་པོའི་འགལ་འདུ་ཟེར་ན། དེའི་འགལ་འདུ་དེ་སོ་དུ་མཚར། ཧ་རི་ཙན་དན་ན་བལྟས་ན་བླུན་པོ་གི་འགལ་འདུ་དེ་མཚར་བོ་རེད་ཟེར། ད་ དང་ལེན་ཡེད་གི་ཟེར། ས་བདག་ཧར་ཁྱེར་ཟེར་གོ་གི། ས་བདག་ཟེར་ན་རྒྱལ་བོ། ས་བདག་ཧར་ཁྱེར་རང་གི་ནི། མངའ་རིས་བར་ཞིང་ལྟ་བར་འཚོལ་ཟེར་གོ་གི། ས་བདག་དེ་རྒྱལ་བོ་ཚང་མས་ཁུར་ཀ་དབང་ནི་གི་མངའ་རིས་དེ་ད་ནམ་ཡིན་རུང་བཙིར་རེ་དེ་གཉའ་གནོན་ཡེད། བར་ཤིང་ལྟ་བར་འཚོལ་ཟེར། བུ་རམ་གི་ཤིང་དེ་བཙིར་རྒྱུ་ཟིག་གི་ནང་ནས་ཆུ་བོ་ད་གི་བུ་རམ་དེ་ག་ར་ཡོང་གི་རེད་ཡ། ཨོ་དཔེ་དེ་བཞིན་དུ་རང་གི་མངའ་རིས་དེ་ནམ་ཡིན་རུང་གཡས་བཙིར་བཙིར་རེ་བཙིར་རེ་དེ་གོ་གི། མི་བཟད་སྡིག་པའི་དུག་ཆུ་ཡང་བདུད་རྩི་བཞིན་དུ་སྐྱེ་བོས་འཐུང་ཟེར། མི་བཟད་པ་དེ་འཇིགས་སྐྲག་སྐྱེ་བ་གི་སྡིག་པ་གི་དུག་ཆུ་དེ་བདུད་རྩི་ལག་ཐོབ་བཏང་ནོ་བཞིན་དུ་སྐྱེ་བོ་ཚང་མ་གིས་དེ་འཐུང་ངེ་དེ་གོ་གི། ཡ་རབས་ལུགས་སྲོལ་གཙང་མ་ནི་དགུན་གྱི་མེ་ཏོག་བཞིན་དུ་གྱུར་ཟེར། ཡ་རབས་ཀྱི་ལུགས་སྲོལ་གཙང་མ་དེ་ད་ཇེ་མེད་ཇེ་ཞན་ཇེ་ངན་གི་ལོག་གི་འགྱོ་གོ་ནོ་དེ་དགུན་གི་མེ་ཏོག་ལྟ་བུ་ཟིག་རེད། ད་དགུན་ཁ་མཚམས་མཚམས་མ་མེ་ཏོག་ཡོད་སྲིད་པ་ཡིན་རྒྱུ་རེད། ད་ཞིག་གི་ཉུང་གི་རེད་ཡ། ཨོ་དཔེ་དེ་བཞིན་དུ་ད་ཆི་ཟིག་རེད། དགུན་གི་མེ་ཏོག་ལྟ་བུ་གི་ལོག་གོ་གི། དེ་ལྟར་བསྟན་དང་འགྲོ་བ་ཡི། ཕན་བདེའི་ཉི་ཟླ་གསལ་བྱེད་པའི། དེ་ལྟ་བུའི་བསྟན་པ་ཡིན་ན་ར་འདྲ། འགྲོ་བ་ཡིན་ན་ར་འདྲ། དེ་ཕན་པ་སྒྲུབ་རྒྱུ་དང་བདེ་བ་འབྱུང་རྒྱུ་གི་ཉི་ཟླ་འདི་ད། དེ་ཉི་ཟླ་གི་གཟུགས་སུ་བཀོད་དུས་དེ་ཟ་མཁན་གི་དུས་ངན་པ་གི་སྒྲ་གཅན་དེ་ཐོན་གོ་གི། འུ་ཆོ་བོད་སྤྱིར་གི་ཡོངས་གྲགས་འཇིག་རྟེན་ནས་ཉི་ཟླ་དེ་གཟའ་གི་བཟུང་ནོ་དེ་སྒྲ་གཅན་གི་གཟུགས་སོང་ནི་དེ་ཟེར་ག། སྔ་ན་འུ་ཆོ་བོད་ད་གི་དམངས་ཁྲོད་ལ་སོགས་པ་ན་དེའི་སྲོལ་དེ་ཡོད་གི། དཔེར་འཇོག་རྒྱུ་ན་སྔ་ན་ང་ཚོ་ཆུང་དུས་དེ་མོ་རེད། ར་ནང་ད་དེ་མོ་ཡིན་རྒྱུ་ན། ཉི་འཛིན་དང་ཟླ་འཛིན་དེ་མོ་ཡོད་དུས། ཟླ་འཛིན་སོགས་ཡོད་དུས་རང་ཚང་མས་གི་བཏབ་དེ་མོ་ཡོད་ཀ། ཨོ་དེ་ཡི་ཚིག་གི་གཅིག་གི་སྒྲ་གཅན་དེ་གཅིག་བྲོས་འགྱོ་ནི་རེད་ཟེར་ག། དེ་སྐྲག་ནི་རེད་ཟེར་ག། ཟླ་བ་དེ་ཟ་ནི་མ་རེད་ཟེར་ག། སྒྲ་གཅན་ཟེར་རྒྱུ་ཟིག་གིས་ཟ་དགོས་ཟེར་དེ་མོ་གི་འདུ་ཤེས་དེ་ཡོད་གི་མོ་རེད། ང་ཡིན་རྒྱུ་ན་ད་ག་ད་ཕན་བདེ་གི་ཉི་མ་དེ་ཉི་མ་དང་ཟླ་བ་དེ་ཟ་ནོ་གི་དུས་ངན་གི་སྒྲ་གཅན་དེ་ད་ཐོན་ནས་ཡོང་གོ་གི། དེ་ཡོང་དུས་ཐ་སོ་བདག་གི་ཡིད་ནི་ལྷག་པར་གདུང་ཟེར་གོ། བདག་ཀུན་མཁྱེན་འཇིགས་མེད་དབང་པོ་རེད་ཨ། ཨོ་ཁོང་གི་ཡིད་འདི་ད་གདུང་སེམས་ཞིག་གི་སྐྱེ་གི་ཟེར་གོ། འདི་ལྟའི་དུས་ན་བཤད་དང་སྒྲུབ་པའི་འཁོར་ལོ་ཉིན་བྱེད་ལྟར་འབར་བས། ནག་ཕྱོགས་བདུད་སྡེའི་མུན་པ་ཀུན་བཅོམ་མཐའ་ཡས་འཇིག་རྟེན་དབང་བསྡུས་ཏེ། རྨད་བྱུང་བསླབ་གསུམ་དགེ་བཅུའི་ཁྲིམས་ཀྱིས་ཐར་འདོད་ཆབ་འབངས་མ་ལུས་པ། རྣམ་གྲོལ་བདེ་བའི་དཔལ་ལ་འགོད་མཁས་དམ་ཆོས་འཁོར་སྒྱུར་ཁྱོད་མིན་སུ། ལྕང་སྐྱ་རོལ་པའི་རྡོ་རྗེ་འདི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟིག་གི་གཟུགས་སུ་བཀོད་ནི་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཟིག་ཡིན་རྒྱུ་ན། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཁིར་ཀ་ཁྱད་ཆོས་ཡ། འུ་ཆོ་བོ་གླིང་དུ་མ་ཡ་དབང་བསྒྱུར་བྱེད་ཀྱི་འཁོར་ལོ་དེ་ཡོད་ཟེར་གྱི། དེ་ཡི་ད་གི་འདི་གོ། དེ་ན་ད་འདི་ལྟའི་དུས་ན་བཤད་དང་སྒྲུབ་པ་གི་འཁོར་ལོ་དེ། བཤད་དང་སྒྲུབ་པ་གི་འཁོར་ལོ་འཇིག་རྟེན་འདི་གི། ད་ཆི་ཟིག་རེད་ཟེར་རྒྱུ་ན་སངས་རྒྱས་ཀྱི་བསྟན་པ་དེ་ད་འཛིན་དགོས་ན། དེ་བཤད་པ་དང་སྒྲུབ་པ་གི་སྒོ་ནས་འཛིན་དགོས་ནི་འཁོར་ལོ་དེ་ཉིན་བྱེད་ཀྱི་གཟུགས་སུ་བཀོད་དེ། དེ་ལྟ་བུའི་འཁོར་ལོ་དེ་ཉིན་བྱེད་ལྟ་བུ་ཟིག་ད་གཟི་འོད་དང་འབར་བ་ཟིག་ད་ཁྱེད་ཀ་ཡོད་གི། དེ་ད་ནག་ཕྱོགས་བདུད་སྡེའི་མུན་པ་ཀུན་བཅོམ་མཐའ་ཡས་འཇིག་རྟེན་དབང་བསྡུས་ཏེ། དེའི་ཁྱད་ཆོས་དེ་ཆི་མོ་ཟིག་རེད་ཟེར་རྒྱུ་ན། ནག་ཕྱོགས་ཀྱི་བདུད་སྡེ་གི་མུན་པ་འཇོམས་ཐུབ་གི། ད་འདི་ན་ཉིན་བྱེད་ལྟ་བུའི་འཁོར་ལོ་ཟིག་རེད་ཟེར་ཡོད་གི་མོ་རེད། ནག་ཕྱོགས་དེ་བདུད་རིགས་ཀྱི་མུན་པ་དེ་ཀུན་ནས་བཅོམ་མས། མཐའ་ཡས་པ་གི་འཇིག་རྟེན་འདི་ཚང་མ་འཁོར་ལོས་སྒྱུར་བའི་རྒྱལ་པོ་གིས་མཐའ་ཡས་པ་གི་འཇིག་རྟེན་དབང་དུ་བསྡུ་ཐུབ་གི། ཁྱེད་ཀྱི་བཤད་སྒྲུབ་ཀྱི་འཁོར་ལོ་འདི་གིས་ཡང་མཐའ་དབུས་རིས་མེད་གི། ད་བདུད་སྡེ་གི་མུན་པ་འདི་བཅོམ་མས། འཇིག་རྟེན་འདི་ཚང་མ་དབང་དུ་བསྡུ་ཐུབ་གི་ཟེར། དེ་གཉིས་ཀ་ལྷན་ན་སྦྱར་ཟིག། རྨད་དུ་བྱུང་བའི་བསླབ་གསུམ་ལམ་བསླབ་པ་གསུམ་གྱི་ཉམས་ལེན། ད་རུང་དེས་མི་ཚད་དགེ་བ་བཅུ་གི་ཁྲིམས། འདིའི་ཐ་སོ་གི་དགེ་བ་བཅུ་གི་ཁྲིམས་ཟེར་གོ་ནོ་འདི་མི་དགེ་བ་གི་ལྡོག་ཟླ་རེད་གོ་ག། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལྟ་བུ་ཡིན་རྒྱུ་ན་དགེ་བ་བཅུའི་ཁྲིམས་རེད། ད་མི་དགེ་བ་དེ་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ནི། གང་ཡང་ཡིད་ཀྱི་རྣམ་གསུམ་པོ་ཟེར་གྱི་འུ་ཆོ་ལྟུང་བཤགས་སུ་འཇུག་ན་ཡོད་ག། དེ་ལྟ་བུ་རེད། དེའི་ད་གི་མི་དགེ་བཅུ་དེ་སྤང་ནོ་གི་ཁྲིམས་དེ་དགེ་བ་བཅུ་གི་ཁྲིམས་རེད། ད་ལྟ་ཐར་བ་དོན་གཉེར་གི་ཐར་བ་དོན་གཉེར་འདོད་པ་གི་རྒྱལ་པོ་དེས་ཁིར་གི་འཁོར་ལོས་སྒྱུར་བ་གི་ཆབ་འབངས་ཚང་མ་དབང་བསྒྱུར་ནོ་བཞིན་དུ། ཁྱེད་ཀྱི་ཐར་བ་དོན་དུ་གཉེར་བ་གི་གདུལ་བྱ་ཚང་མ་དབང་བསྒྱུར་རེ། དེ་རྣམ་པར་གྲོལ་བ་གི་བདེ་བ་གི་དཔལ་ལ་བཀོད། རྣམ་གྲོལ་གི་བདེ་བ་གི་དཔལ་ལ་བཀོད་ཚུལ་གི་ཐར་བ་དང་ཐམས་ཅད་མཁྱེན་པའི་དཔལ་ལ་བཀོད་ནི་རེད། དེ་མགོན་མཛད་དམ་ཆོས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཁྱེད་ཀ་མ་གཏོགས་ད་སུ་ཟིག་ཡོད་གི་ཟེར་ནོ་དེ་རེད། དེ་སླད་མི་བཟད་སྙིགས་མའི་ཆུ་གཏེར་ནང་བྱིང་བ། ཐུབ་པའི་རིང་ལུགས་རྒྱ་མཚོ་བཞི་ཡི་སྐ་རགས་ཅན། གང་གི་འཕྲིན་ལས་མཉམ་མེད་སྟོབས་ལྡན་འཕགས་པ་ཡིས། མཆེ་བ་རིང་མོས་དེང་འདིར་གྱེན་དུ་འདེགས་པར་གསོལ་ཟེར་གོ། འདི་ད་གི་འདི་འུ་ཆོའི་འཇིག་རྟེན་གི་སྙན་ངག་གི་ནང་གི་རིག་བྱེད་ཀྱི་གཏམ་རྒྱུད་དེ་སྦྱར་ནི་རེད། དེ་ཡིན་རྒྱུ་ན། སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན། སྔ་ན། འུ་ཆོ་ད་གི་འཇིག་རྟེན་གི་ཁམས་འདི་ས་གཞི་འདི། ཐ་ར་ས་འོག་རྒྱ་མཚོའི་ནང་ང་བྱིང་ལ་ཡི་ས་གཞི་འདི། རིག་བྱེད་བཞི་དང་། ད་གི་འདི་ས་གཞི་འདི་རྒྱ་མཚོའི་ནང་ང་བྱིང་ལ་ཡི་དུས་ཁྱབ་འཇུག་གི་འཇིགས་པ་བཅུ་གི་ནང་ནས་གསུམ་པ་མ་བོ། ཁྱབ་འཇུག་དེ་སྟོབས་དང་ལྡན་པ་གི་འཕགས་པ་ཟིག་གི་གཟུགས་སུ་སྤྲུལ་རེ་ས་གཞི་འདི་རྒྱ་མཚོའི་ནང་ང་བྱིང་ལ་ཡི་དུས་དེའི་མཆེ་བ་གིས་ཡར་ས་གཞི་འདི་འདི་ཡི་བཅག་གི་བསྡད་བཏང་ཟིག། ཁྱབ་འཇུག་གི་འཇིགས་པ་བཅུ་གི་ནང་ན་དེ་ཡོད་ནི་རེད་གོ་ག། ད་འདི་གཏམ་རྒྱུད་འདི་གཏམ་འཕྲོ་སོ་ནས་ལྟ་རྒྱུ་ན་འུ་ཆོ་ད་གི་དཔེར་འཇོག་རྒྱུ་ན་འུ་ཆོ་ཁྱད་པར་འཕགས་བསྟོད་དང་ལྷ་ལས་ཕུལ་བྱུང་གི་འགྲེལ་བ་དེའི་ནང་ན་ར་ཡོད་གི། ད་ཧན་ཆད་གི་བཟུང་བའི་འུ་ཆོ་ད་གི་འབྲིང་ཁམས་སྤྲུལ་གི་ འབྲུག་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་ཟེར་གྱི་བཟོ་ནོ་འདིས་དེང་སང་ད་སྙན་འགྲེལ་དཔར་སྐྲུན་ཡེད་བཏང་ནོ་འདིའི་ཐོག་ག་ན་ཡང་ཨ་ཆོ་ཁྱབ་འཇུག་གི་འཇུག་པ་བཅུ། རྒྱ་བོད་མཁས་པའི་ངག་རྒྱུན་བཞིན་བཀོད་པ་ཟེར་དེ་མོ་གི་ད་གི་རྩོམ་ཐུང་ཟིག་གོ་གི། དེའི་ནང་ན་ཡང་ཁྱབ་འཇུག་གི་འཇུག་པ་བཅུ་གི་སྐོར་འདི་ཡོད་གི། གོ་ག། དེའི་ནང་གི་ད་ཁྱབ་འཇུག་གི་འཇུག་པ་གསུམ་པ་མ་བོ་འདི། སྔོན་ད་ས་གཞི་འདི་རྒྱ་མཚོའི་ནང་ང་བྱིང་ལ་ཡི། རིག་བྱེད་བཞི་དང་ས་གཞི་ལ་སོགས་པ་རྒྱ་མཚོའི་ནང་ང་བྱིང་ལ་ཡི་དུས། ཁྱབ་འཇུག་དེ་སྟོབས་དང་ལྡན་པ་གི་འཕགས་པ་ཟིག་གི་གཟུགས་གི་དེའི་མཆེ་བ་གི་ས་གཞི་འདི་ཡར་ར་བཀྱག་ནི་ཟེར་གོ་ནོ། ཨོ་དེ་མོ་གི་གཏམ་རྒྱུད་ཟིག་དེ་སྦྱར་ནི་རེད། དེ་སྦྱར་རེ་ཆི་ཡི་ཟིག་ཟེར་གྱི་ན། ཐུབ་པ་གི་རིང་ལུགས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་ལུགས་དེ་སངས་རྒྱས་ཀྱི་བསྟན་པ་འདི། རྒྱ་མཚོ་བཞི་གི་སྐ་རགས་གི་བཅིངས་དོན་ནི་ས་གཞི་གི་གཟུགས་སུ་གོ་ནི་རེད། རྒྱ་མཚོ་བཞི་བོ་འདི། ད་མང་ང་གི་ནང་ན་ཨ་ཆོ་ཁེ་རེ་ཁེ་རེ་རྩི་རྒྱུ་མེད་གང་འདྲ་ཟེར་ཨ་གོ་གི། རྒྱ་མཚོ་བཞི་ཟེར་གོ་ནི་ལ་ལ་གི་ཨ་ཆོ་དེང་སང་གི་རྩི་སྲོལ་རེ་འདྲ་ཡི། གཅིག་ཞི་བདེའི་རྒྱ་མཚོ་ཆེན་པོ། འཁྱགས་རོམ་རྒྱ་མཚོ་དེ་མོ་རྩི་གོ་གི། ད་དེ་མིན་གང་འདྲ་ཟེར་གོ་ག། འདི་རྒྱ་མཚོ་བཞི་ཟེར་གོ་ནོ་འདི་ང་ན་རིའི་རྒྱལ་པོ་རི་རབ་འདི། གསེར་གྱི་རི་བདུན་དང་རོལ་པའི་མཚོ་བདུན་ལ་སོགས་པས་བསྐོར་ནོ། ཕྱི་རོལ་དུ་རྒྱ་མཚོ་གི་བསྐོར་དོ་ནོ་དེ་རྒྱ་མཚོ་བཞི་ཟེར་དེ་ཡིན་ནོ་མ་གཏོགས་ཁེ་རེ་གྲངས་འདྲེན་ཡི་རྒྱ་མཚོ་བཞི་བོ་འདི་རེད་དེ་ཟེར་རྒྱུ་མེད་གང་འདྲ་ཟེར། ཆུ་གཏེར་བཞི་ཡིན་གྱི་ན་རྩི་རྒྱུ་ཡོད་གི། ཨ་ཆོ་གངྒཱ་ད་གི་འདི། སིནྡྷུ་སི་ཏཱ་སྦག་ཆུ་དེ་བཞི་བོ་རྩི་གོ་ག། དེ་ར་འདི་གི་ད་དེ་མི་རྩི་གང་འདྲ་ཟེར། ཧར་འདི་གྱི་ན་ཨ་ཆོ་ད་གི། ཐུབ་པའི་རིང་ལུགས་འདི་རྒྱ་མཚོ་བཞི་གི་སྐ་རགས་དེ་རིའི་རྒྱལ་པོ་རི་རབ་ཀྱི་མཐའ་དུ་རྒྱ་མཚོ་བཞི་གི་བསྐོར་ནོ་དེ་སྐ་རགས་གི་གཟུགས་སུ་བཀོད། དེ་ཡི་ད་དེ་རྒྱ་མཚོ་བཞི་གི་སྐ་རགས་ཅན་གི་ས་གཞི་དེ། ས་གཞི་དེ་ཆི་ཟིག་རེད་ཟེར་གྱི་ན། གང་གི་འཕྲིན་ལས་དེ་ཁྱབ་འཇུག་གི་འཕྲིན་ལས་གི་འཕགས་པ་གི་མཆེ་བ་རིང་གི་ཡར་ར་བཀྱག་ནོ་བཞིན་དུ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་འཕྲིན་ལས་གི་ད་ཐུབ་པའི་བསྟན་པ་འདི་ཡར་ར། ཁྱེད་ཀྱི་ད་གི་འཕྲིན་ལས་འདི་གི་སྟོབས་དང་ལྡན་པ་གི་འཕྲིན་ལས་དེ་མཆེ་བ་རིང་བོ་འདི་གི་ཡར་ར་གྱེན་དུ་འདེགས་པར་གསོལ་ཟེར་གོ་ནོ། སངས་རྒྱས་ཀྱི་བསྟན་པ་འདི་ཡར་ར་འཇོག་དགོས་གི་ཟེར་གོ་ནོ་དེའི་དོན་རེད། སྦྱར་ས་བོ་དེ་རེད། ཁྱབ་འཇུག་གི་འཇུག་པ་བཅུ་གི་ནང་གི་འཇུག་པ་གསུམ་པ་མ་བོ་དེ་སྦྱར་ནི་རེད། མཁྱེན་བརྩེ་ནུས་མཐུ་དར་ལ་བབ་པའི་གཞོན་ཐུང་རུས་པའི་མཚོན་ཆ་ཡིས་ཟེར་གོ། འདི་ཡང་རིག་བྱེད་ཀྱི་གཏམ་རྒྱུད་དུ་སྦྱར། ལྕང་སྐྱ་རོལ་པའི་རྡོ་རྗེ་གི་མཁྱེན་བརྩེ་ནུས་གསུམ་གྱི་མཐུ་དེ་དར་ར་བབ་དོ་ནོ་དེ། དྲང་སྲོང་གཞོན་ཐུང་གི་རུས་པ་གི་མཚོན་ཆ་གི་གཟུགས་སུ་བཀོད་ནི་རེད། དྲང་སྲོང་གཞོན་ཐུང་རུས་པ་གི་མཚོན་ཆ་དེ་ཀོ་ཆི་མོ་ཟིག་ཡིན་ཟེར་གྱི་ན་ང་ད། ད་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ན་ལྷ་དང་ལྷ་མིན་གཉིས་ཀ་གཡུལ་འཁྲུག་ནི་ཟེར་གོ་གི་རེད་ཡ། གཡུལ་འཁྲུག་དུས་ཐ་སོ། ད་དཔེར་འཇོག་རྒྱུ་ན་ལྷ་གི་མ་ཐུབ་པ་དེ་ཡིན་དུས་ཐ་སོ། དྲང་སྲོང་གཞོན་ཐུང་ཟེར་དེ་མོ་གི་ཨ་ཆོ་སྔོན་གི་སྨོན་ལམ་གི་དབང་གི་ཁུར་གི་རུས་པ་དག་རྡོ་རྗེ་གི་རང་བཞིན་ཡིན་ནི། གཞན་གི་གཞོམ་གཞིག་བྲལ་བ་དེ་མོ་ཟིག་ཡོད་ཟེར། དེའི་རུས་པ་དག་གི་མཚོན་ཆ་དེ་ལས་རྒྱུ་ན་ད་ཐུབ་གི་ཟེར། དེ་ཡིས་ད་ལྷ་མང་ང་དྲང་སྲོང་གཞོན་ཐུང་གི་ཟེར། ཁྱོའི་རུས་པ་དེ་ཅིག་ཨེ་བྱིན་ཟེར་ནས་སོང་ནི་རེད་ཟེར་གོ། དེ་ཡིས་སོང་དུས་ད་དྲང་སྲོང་གཞོན་ཐུང་གི་ཁོའི་ཕུང་བོ་གི་སྟེང་གི་ཤ་འདི་ཟ་དགོས་ན། ཆི་ཟིག་ཟེར་གྱི་ན་བ་ལང་གི་ལྕེ་གི་བལྡག་དགོས་ནི་རེད་མི་ཤ་ཟ་ག་ཉན་ནི་མ་རེད། དེ་གི་ད་བ་ལང་གི་ལྕེ་གི་བལྡག་གི་ཤ་ཟ་སྐབས་ཅིག་བཏང་ངི་དེ་གི་ད་རུས་པ་དེ་བླངས་ངི། དེ་གི་ད་ཁྱབ་འཇུག་གི་དེའི་རུས་པ་དེ་གི་འཁོར་ལོ་ཟིག་ལས་ནི་མཚོན་ཆ་ཟིག། བརྒྱ་བྱིན་གི་ཆི་ཟིག་རེད། དྲང་སྲོང་གཞོན་ཐུང་གི་རུས་པ་གི་རྡོ་རྗེ་རྩེ་བརྒྱ་པ་ཟིག་ལས་ནི་ཟིག། དེ་ཡི་བྱ་སོ་ནི། མཐར་ང་མཚོན་ཆ་དེ་སོགས་བརྟེན་ནས་ད་ལྷ་མིན་ན་རྒྱག་རེས་ཡེད་དུས་ཐ་སོ་རྒྱལ་ཁ་ཐོབ་སོང་ཟིག། དེ་མོ་བཤད་རྒྱུ་ཡོད་གི་རིག་བྱེད་གཏམ་རྒྱུད་གི་ནང་ན། དེ་གི་ད་གཞོན་ཐུང་གི་བུ་གི་དག་ཅིག་རིག་དུས་ཐ་སོ་ཨ་ག་ཆེས་སྙིང་རྗེ་ཟིག་མེད་ནི་རེད། ཁོས་ཧ་ད་ཧ་གི་བ་ལང་སོ་བདག་ག་བཅུག། ད་རུང་དེའི་སྟེང་གི་ཤ་ཟ་ག་བཅུག། ད་རུང་དེའི་མི་ཚད་རུས་པ་གི་ནུས་བླངས། དེ་ཡི་བུད་སོང་བསམ་མི་ད་མཐར་ང་ཆི་ཟིག་རེད་ཟེར་གྱི་ན། ཁུར་གི་ལྷ་ཚང་མ་དགྲ་བཟུང་། ད་ལྷ་གི་ཨ་ཆུ། མཆོད་བཀོད་རྒྱུ་དང་འདི་ཚང་མ་བཤིག། དེ་མིའི་སྨོན་ལམ་གི་དབང་གི། ད་མཐར་ང་ཀླ་ཀློ་གི་བསྟན་པ་འདི་དར་སྐབས་ཅིག་བཞག་ཟིག། ཨ་ཆུ་ཀླ་ཀློ་ཟེར་གོ་ནོ་འདི་དེང་སང་། སྔོན་གི་བཤད་སྲོལ་ཡིན་གྱི་ན་ཁ་ཆེ་ཆོས་ལུགས་འདི་ཡིན་ན་ཟེར་ནི་ཡོད་ནི་རེད་གོ་ག། དེ་མི་གི་རིག་བྱེད་གཏམ་རྒྱུད་ནང་ན་དེ་ཡི་སྦྱར་རྒྱུ་མང་ང་ཡོད། ད་མདོར་དེད་ན་དེ་གཞོན་ཐུང་གི་རུས་པ་དེ་ཁུར་གི་སྨོན་ལམ་གི་མཐུ་གི། གཞོན་ཐུང་དེའི་མྱིང་ང་ཨ་ཆུ་སྔགས་གི་སྟེང་ནས་འདར་དུ་ས་དག་གོ་ཟེར་གོ། དྲང་སྲོང་འདར་དུ་ས་གི་རུས་པ་གི་གྲུབ་ནི། དེ་གི་ད་ཨ་ཆུ་ད་གི་དེའི་མཚོན་ཆ་དེ་ད་གཞན་གི་གཞོམ་གཞིག་བྲལ་བ་དེ་མོ་ཟིག་ཡིན་ཟིག། དེ་གི་ད་འདི་ན་ལྕང་སྐྱ་རོལ་པའི་རྡོ་རྗེའི་མཁྱེན་བརྩེ་ནུས་གསུམ་དུ་དར་བ་འོ་ནོ་དེ་གཞོན་ཐུང་གི་རུས་པ་གི་མཚོན་ཆ་གི་གཟུགས་སུ་བཀོད་བཏང་། མི་བཟད་རྒུད་པའི་མུན་ཆེན་སྐྲོད་བྱེད་ཟིག། ད་སངས་རྒྱས་ཀྱི་བསྟན་པ་གི་སྟེང་མི་བཟད་པ་དེ་འཇིགས་སུ་རུང་བ་གི་རྒུད་པ་གི་མུན་པ་ཆེན་པོ་སྐྲོད་ཡོང་གོ་ནོ་འདི་སྒྲ་གཅན་གི་གཟུགས་སུ་བཀོད་ནི་རེད། སེང་གེ་མོའི་བུ་ཟེར་གྱི་ན་སྒྲ་གཅན་གི་མིང་གི་རྣམ་གྲངས་རེད་ཨེ་གོ་གི། འདི་ཡང་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ན་མང་ང་ཟིག་བཤད་རྒྱུ་ཡོད་ནི་རེད། ལྷ་དང་ལྷ་མིན་གཉིས་ཀྱི་ངི་ན་ཨ་ཆུ་རྒྱ་མཚོའི་ནང་ནས་བདུད་རྩི་དེ། ད་ངི་ན་མང་ང་ཟིག་བཤད་རྒྱུ་ཡོད་ཀ། རི་རབ་ཀྱི་སྲིབ་ཤིང་ངི་དེ་ཡི་རྒྱ་མཚོ་དེ་དཀྲུག་དུས་ཐ་སོ་ཆི་ཟིག་རེད་ཟེར་གྱི་ན། དུག་དུ་བུད་བཞག་གི་དུག་བུམ་པ་གང་དུ་བུད་དུས་ཐ་སོ་ཁྱབ་འཇུག་གི་ཐད་ནས་བུད་དུས་ཐ་སོ་ཁྱབ་འཇུག་རྒྱལ་སོང་ཟེར་གོ། དེ་གི་ད་ལྷ་དབང་ཕྱུག་ཆེན་པོ་གི་ཨོ་ད་འདི་གཞན་གི་མཐོང་བ་དང་ད་ར་ད་འདི་མི་ཉན་གི། ཧ་ལ་ནག་པོའི་དུག་དེ་ཐོག་མ་བུད་ནི། དེ་གི་ད་ཁུར་གི་མགྲིན་པ་བཞག་བཏང་ནི་གི་མགྲིན་པ་སྔོན་པོ་གི་ལོག་སོང་དེ་ཟེར་གོ་ཀ། དེའི་རྫ་ནས་ད་ད་གི་ལྷའི་བུ་མོ་ཟེར་དཔལ་མོ་ཟེར་གྱི་ཟིག་བུད་བཏང་ཟིག། དེ་དག་གོ་ཧོན་ད་མཛེས་སྡུག་ལྡན་པ་ཟེར་ནོ་ད་ཁྱབ་འཇུག་གི་ཆུང་མ་ཡི་དང་དེ་ཟེར་གོ། དེ་གི་ད་དེའི་རྫ་ནི་ཆི་ཟིག་རེད། ཉི་མ་དང་ཟླ་བ་ལ་སོགས་པ་བུད། དེ་ཡི་དུས་ད་ཟླ་བ་དང་དབང་ཕྱུག་གི་གཙུག་རྒྱན་ཡིན་ན་དེ་མོ་ཡོད་ཀ། དེའི་ལྟག་ནས་བདུད་རྩི་བུད་ནི་ཟེར་གོ། བདུད་རྩི་དེ་བུད་དུས་ད་སོ་ལྷ་ལྷ་མིན་གཉིས་ཀྱིས་འཕྲོག་རྩོད་ཡིས། ལྷ་མིན་གི་ལག་ཤོར་སོང་ཟེར་གོ། ལྷ་མིན་གི་ལག་ཤོར་སོང་དུས་ད་སོ། ཁྱབ་འཇུག་དེ་ལྷ་མིན་གི་བུ་མོ་ཟིག་ག་སྤྲུལ་རེ་སོང་། དེ་གི་ད་ལྷ་མིན་ཚང་མ་གི་ཁུར་གི་ད་གི་བརྟུལ་ཞུགས་གི་ནང་ནས་ངི་མ་ཡི་ཟ་མ་ཟ་དུས་ད་སོ་ལག་པ་དེ་གཅིག་མ་བཀྲུས་ཡ་ཁྲུས་ཟིག་མ་ཡེ་ཟ་མ་མི་ཟ་ཟེར་གོ། དེ་ཡི་དུས་ད་ཁྲུས་བྱས་ཨ་རོ་བདུད་རྩི་འཐུང་ཟིག་གནམ་ནས་དེ་མོ་གི་སྒྲ་ཟིག་གྲགས་གི། དེ་ཡི་དུས་ལྷ་མིན་ཚང་མ་ཁྲུས་ཡེ་ནས་འགྱོ་དགོ་གི་ཟེར་དུས། ད་འདི་སུས་སྲུང་དགོ་གི་གོ་ཟེར་དུས་ཁྱབ་འཇུག་གི་སྤྲུལ་བ་གི་ལྷ་མིན་གི་བུ་མོ་དེ་ངི་སྲུང་འདུག་ག་ཟེར་ནི་རེད་ཟེར་གོ། དེ་ཟེར་དུས་ད་སོ་ལྷ་ཚང་མ་གི་རང་གི་རིགས་འདི་ལྷ་མིན་ཚང་མ་གི་རང་གི་རིགས་རྒྱུད་གི་བུ་མོ་ཟིག་རེད་བསམ་ནས། དེ་ཡི་བསྐྱུར་བཞག་ཟེར་གོ། བསྐྱུར་བཞག་དུས་དེའི་སྲུང་དོ་དུས་ཁ་རོག་ག་བརྒྱ་བྱིན་དེ་གཉིས་ཀྱིས་ཁྱེར་རེ་སོང་། ལྷའི་ཡར་ཁྱེར་སོང་ཟེར་གོ། ཁྱབ་འཇུག་དེ་ལྷ་རེད་མོ། དེ་ཡི་ཁྱེར་རེ་སོང་དུས་ལྷ་ཚང་མས་ཁྱེར་སོང་ནོ་ཤེས་ན་ར་སྒྲ་གཅན་དེ་ལྷའི་བུ་ཟིག་ག་སྤྲུལ་རེ་སོང་ནས། དེ་ཡི་ད་ལྷ་གི་ནང་ང་ཡང་བུད་སོང་ཟེར་གོ། ལྷ་ཚང་མས་ད་གི་བདུད་རྩི་དེ་ལོངས་སྤྱོད་གོ་དུས་སྒྲ་གཅན་གི་ལག་ར་གཅིག་ཤོར་སོང་ཟེར་གོ། ཤོར་སོང་ནི་ར་ཁྱབ་འཇུག་གི་མ་འགྲིག་ཐལ་བསམ་མི་རེ་མ་ད་གི་འཁོར་ལོ་གི་ལྕགས་ཡིག་གིས་སྒྲ་གཅན་གི་མགྲིན་པ་བཅད་བཏང་ཟེར་གོ། མགྲིན་པ་བཅད་བཏང་དུས་མགྲིན་པ་གི་མཚམས་ལྐོག་མ་གི་ཁ་འོག་ཐུག་སེ་བདུད་རྩི་དེ་ཐོན་འདུག་ཟེར་མཐོང་། དེ་གི་ད་དེ་ནས་བཅད་བཞག། དེ་ཡིན་ན་ར་ད་ཨ་ཆེ་བོ་འདི་ནས་བཞོན་ཐོང་གི་རུས་པ་གི་སེང་གེ་མོ་བའི་མགྲིན་པ་བཅད་པ་ཟེར་གོ་ཀ། འོ་དེ་དེ་གོ་ནི་རེད། མཐར་ང་བདུད་རྩི་དེ་གི་ནུས་པ་གི་སྒྲ་གཅན་དེ་བསད་མ་ཐུབ་པ་ལུས་དེ་སླར་གསོས་སོང་ཟེར། དེ་གི་ད་སྒྲ་གཅན་དེ་གི་ལག་པ་གཉིས་ཀ་གི་ཨ་ཆེ་བོ་ཉི་ཟླ་ལ་སོགས་པ་བཟོས་ཡི་དེ་གོ་ཟེར་གོ་གོ་མོ་རེད། ཁ་ནང་ང་དེའི་ད་གི་དཔེ་དེ་སྦྱར་ནི་རེད། མི་བཟད་རྒུད་པའི་མུན་ཆེན་སྐྲོད་བྱེད་སེང་གེ་མོ་བའི་མགྲིན་བཅད་དེ་ཟེར་དུས་སེང་གེ་མོ་བ་ད་སྒྲ་གཅན་རེད། དེའི་མགྲིན་པ་དེ་བཅད་བཏང་ཡི། དེ་གི་ད་ལུས་ཅན་མཁར་ཉིད་བདུད་རྩིའི་དགའ་སྟོན་ཉམས་པ་མེད་པའི་རྩ་ལག་ཏུ་ཟེར། ལུས་ཅན་ཚང་མ་ཟད་པ་མེད་པའི་ལུང་རིགས་ཀྱི་རྒྱ་མཚོ་འཆད་རྩོད་རྩོམ་གསུམ་དེ་ར། ད་འདི་གོ་གི་ཨ་ཆེ་བོ་ཐུབ་པའི་བསྟན་པ་འདི་བཟུང་བའི། དེའི་དགའ་སྟོན་དུ་འབྱེད་གོ་ནོ། ལྷ་ཚང་མ་ད་གི་བདུད་རྩི་གི་དགའ་སྟོན་འབྱེད་གོ་ནོ་དེའི་གཟུགས་སུ་མཁར་ཉིད་ཟེར་གོ་ནོ་ལྷ་གི་མངོན་བརྗོད་རེད། བདུད་རྩིའི་དགའ་སྟོན་དེ་ཉམས་པ་མེད་པའི་རྩ་ལག་ཏུ། ད་སྤྱིར་གི་རྩ་ལག་ཞེས་པ་འདི་གཉེན་ཚན་ན་གོ་དུས་ར་ཡོད་གི། ད་འདིའི་ཐད་སོ་ཆི་ཟིག་རེད་ཟེར་གྱི་ན་རྩ་བ་དང་ཡན་ལག་དེ་གོ་ན་ཆོག་ག་ནི་འདྲ་ཟེར་གོ་ག། ཉམས་པ་མེད་པའི་རྩ་བ་དང་ཡན་ལག་ཏུ་གྱུར་བའི། ད་བདུད་རྩིའི་དགའ་སྟོན་དེ་ཉམས་པ་མེད་ད་དེ་ལོངས་སྤྱོད་དེ། རྡོ་རྗེའི་རང་བཞིན་ཟེར། རྡོ་རྗེའི་རང་བཞིན་ཟེར་གོ་ནོ་རྡོ་རྗེ་དེ་མི་འཇིག་པ་གི་རང་བཞིན་རེད། རྒུད་པ་མེད་པ་གི་རང་བཞིན་རེད། དེའི་སེང་གེའི་ཁྲིའི་དེའི་སྟེང་ནས་ཞི་བ་བསྐལ་པ་རྒྱ་མཚོའི་བར་དུ་བརྟན་པར་བཞུགས་པར་གྱུར་ཅིག་ཟེར་ཡ་ར་གསོལ་འདེབས་ཡིན་ནི་རེད། འོ་དེ་གི་ད་འདི་གཉིས་ཀྱི་སྟེང་ན་ཨ་ཆེ་བོ་ད་གི་རིག་བྱེད་ཀྱི་གཏམ་རྒྱག་གཉིས་ཡོད་གི། འདི་གཉིས་ཀྱི་མ་བཤད་ན་འདི་གོ་རྒྱུ་དཀའ་གི། དེ་གི་ཡང་ཨ་ཆེ་བོ་ད་གི་འདི་གཅིག་བཤད་ན་ཧྲ་སར་མགོ་མང་ཡོད་ག་འདྲ་ཟེར། དེ་གི་གཅིག་བཤད་བྱེད་པོ་རྒྱུ་མཚན་དེ་གི་ཡོད་ཟེར། བཀའ་དྲིན་ནགས་ཀྱི་ཁང་བར་ངལ་གསོ་སྣ་ཚོགས་ཡོན་ཏན་མཚོན་གྱི་ནང་འཛིན་མདུང་ཐལ་ཅན་ཟེར། ཀུན་དགའི་ཟློས་གར་དང་བཅས་རེ་བའི་མིག་འགྲིབ་པར་ཐུགས་རྗེའི་སྤྲིན་སྔོན་གསར་བར་བསྟོད་བྱེད་ན། བྱིན་རླབས་གྲུ་ཆར་གཡོ་བ་དང་བཅས་དོན་ལྡན་བཀའ་མཆིད་དབྱར་སྐྱེས་ལྷུང་ལྷུང་སྒྲོག་པ་ཡིས། བདག་སྙིང་མངལ་གྱི་ཆུ་སྐྱེས་གང་དེ། སྔོན་མེད་བདེ་ཆེན་ཐིག་ལེའི་ཁུར་གྱིས་ལྕི་བར་མཛོད་ཟེར། ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་བཀའ་དྲིན་དེ་ཆི་མོ་ཟིག་རེད་ཟེར་གྱི་ན། ནགས་ཀྱི་ཁང་བ་ན་ནགས་ཀྱི་ནང་ན་ངལ་གསོ་གོ་ནི། ཡོན་ཏན་རྣམ་པ་སྣ་ཚོགས་ཀྱི་མཚོན་གྱི་མདངས་འཛིན་གོ་ནི། མདུང་ཐལ་ཅན་དེ་རྨ་བྱ་ལྟ་བུ་ཟིག་རེད་ཟེར་གོ། རྨ་བྱ་དེ་ཀུན་ཏུ་དགའ་བའི་ཟློས་གར་དུ་བསྒྱུར་དགོ་ན། འབྲུག་སྒྲ་གོ་དགོ་གི་རེད་ཨ། ཧར་འདེད་ཀྱི་ན་རྨ་བྱ་དེ་འབྲུག་སྒྲ་གོ་དུས་ད་སོ་ངལ་བཟུང་གཏོང་གི། ཧོང་བོ་ད་གི་ངལ་ཆག་གཏོང་གི་རེད་ཨ། དེ་གི་ད་ཀུན་དགའ་གི་ཟློས་གར་དང་བཅས་རེ་བའི་མིག་འབུར་དུ། ད་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཐུགས་རྗེ་གི་སྤྲིན་སྔོན་གསར་བ་དེ་ལྟ་དུས་དེ་ཡི་བསྡད་བསྡད་ཡོད། དེ་ཡིན་གྱི་ན་ད་ཁྱེད་ཀྱི་བྱིན་རླབས་ཀྱི་གྲུ་ཆར་གཡོ་བ་དང་ལྷན་དུ། ཁྱེད་ཀྱི་བཀའ་མཆིད་ཀྱི་དབྱར་སྐྱེས་རྔ་གསང་དེ། འབྲུག་སྒྲ་དེ་ལྷུང་ལྷུང་དུ་སྒྲོག་གོ་ནོའི་རྒྱུ་མཚན་གྱིས། ད་དཀོན་མཆོག་འཇིགས་མེད་དབང་པོ་བདག་གི་སྙིང་དུ་རྨ་བྱ་གི། ད་ཆུ་བོ་ད་གི་ཆི་ཟེར་གྱི་རེད། མངལ་གི་གཟུགས་སུ་བཀོད་དེ། དེ་ད་མངལ་གྱི་ཆུ་སྐྱེས་གང་དེ་ཟེར། མངལ་དུ་སླར་ཡང་ཆུ་སྐྱེས་ཀྱི་གཟུགས་སུ་བཀོད་དེ། དེའི་ཆུ་སྐྱེས་གང་དེ་སྔོན་མེད་བདེ་བ་ཆེན་པོའི་ཐིག་ལེ་གི་ཁུར་གྱིས་ད་ཁྱེད་ཀྱི་ལྕི་བར་མཛོད་ཟེར། ཡ་ར་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ཡི་གསོལ་བ་བཏབ་ནོ། འོ་དེ་མོ་ཟེར། བླ་མ་ཡི་དམ་ཞི་ཁྲོ་རབ་འབྱམས་ཐམས་ཅད་འདུས་པའི་བདག་ཉིད། རིགས་དང་དཀྱིལ་འཁོར་ཀུན་གྱི་ཁྱབ་བདག་ཟེར་གོ། ད་སྤྱིར་གི་བླ་མ་ཡི་དམ། ཡི་དམ་གི་ནང་ནས་ར་ཡི་དམ་ཞི་བ་ཁྲོ་བ་གང་ཡིན་ན་རབ་འབྱམས་དེ་གྲངས་མེད་པ། ཐམས་ཅད་ཀྱི་ངོ་བོ་གཅིག་ཏུ་བསྡུས་པའི་བདག་ཉིད་དུ་གྱུར་པ། ད་རུང་ཆི་ཟིག་རེད་ཟེར་གྱི་ན་རིགས་དང་དཀྱིལ་འཁོར་ཀུན་གྱི་བདག་པོར་གྱུར་པ་དེ་རྡོ་རྗེ་འཆང་ཆེན་པོ། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཞབས་རྟགས་དེ། ད་ལུས་ཀྱི་ནང་གི་དམའ་ས། རྐང་བ། དེའི་ད་གི་རྟགས་སུ་གྱུར་པ། གསེར་གྱི་འདབ་བརྒྱ་རྣམ་པར་བཞད་པའི་དྲུང་དུ། སྒོ་གསུམ་གུས་པ་ཆེན་པོས་བཞུགས་སོ་ཟེར། ལུས་ངག་ཡིད་གསུམ་པོ་གུས་པ་ཆེན་པོའི་སྒོ་ནས་ཁྱེད་ཀ་ཞུ་གོ་རྒྱུ་ཆི་ཟིག་ཡིན་ཟེར་གྱི་ན། ད་འགར་ཆར་གསང་གསུམ་མི་ཟད་རྒྱན་གྱི་འཁོར་ལོ་ཟེར། གསང་གསུམ་མི་ཟད་རྒྱན་གྱི་འཁོར་ལོ་འདི་དེའི་ཉི་མ་ར་ཨ་ཆེ་བོ་ཅིག་བཤད་བཞག་ནས། སྐུ་གསུང་ཐུགས་གསུམ་གྱི་གསང་བ་གསུམ་པོ་དེ་རྒྱན་གྱི་གཟུགས་སུ་བཀོད། རྒྱན་དེ་སླར་ཡང་རིགས་ལྔ་གི་དཀྱིལ་འཁོར་གྱི་གཟུགས་སུ་བཀོད་དེ། དེ་ཡི་ཡོད་ནོ་དེ་གཞན་གྱི་ངོ་ཉེར་འཚེ་ལ་སོགས་པའི་རྙོག་པ་མེད་ད། རྣམ་པར་དཀར་བ་གི་མཛད་འཕྲིན་གྱི་ནོར་བུ་མཆོག་ཏུ་འབར་བའི་ཟེར་གོ། མཛད་འཕྲིན་དེ་ནོར་བུ་གི་གཟུགས་སུ་བཀོད་དེ། རྣམ་དཀར་གྱི་མཛད་འཕྲིན་དེ་ནོར་བུ་གི་གཟུགས་སུ་བཀོད་དེ། ནོར་བུ་དེ་གཟི་འོད་འབར་བཞིན་དུ་བསྟན་པ་དང་འགྲོ་བ་ཡོངས་ཀྱི་ཕན་བདེ་སྤེལ་བར་མཛད་བཞིན་འཚོ་ཞིང་གཞེས་པའི་རིང་ནས་ཟེར་གོ། ད། སྐུ་འཚོ་གཞེས་གི་ངང་ནས་གོས་གླག་བུ་སྣ་གཅིག་གྱ་ནོམ་པས་བརྒྱན་པ་དང་ཟེར་གོ། ད་ག་ད་ཁོང་རིག་ཡི་གེ་ཟིག་ག་དེ་མོ་ཟིག་ཐོན་དང་ཟེར། གོས་གླག་བུ་ཟེར་གོ་ནོ་དེ་རེད། སྣ་གཅིག་གྱ་ནོམ་པ། ཨོ་དེ་མོ་གིས་བརྒྱན་པ་ད། དེ་གི་མགོན་པོ་གསོལ་འདེབས། དབང་གསུམ་པ་དང་འབྲེལ་བའི་གསང་བའི་མགུར་ཤིན་ཏུ་ངོ་མཚར་བ་ཟེར་གོ། མགོན་པོ་གསོལ་འདེབས་ཟེར་ན་ད་ལྕང་སྐྱ་རོལ་པའི་རྡོ་རྗེ་ཁོང་རིག་གི་གསོལ་འདེབས་ཟིག་ག། དེ་ག་ད་འདི་ཨ་ཆེ་བོ་དབང་བཞི་གི་ནང་ནས་དབང་གསུམ་པ་གི་ངོ་བོ་བརྗོད་རོ་ནི། དབང་གསུམ་པ་ཡིན་གྱི་ན་ཨ་ཆེ་བོ་ཤེས་རབ་ཡེ་ཤེས་ཀྱི་དབང་རེད་གོ་ག། ཤེས་རབ་ཡེ་ཤེས་ཀྱི་དབང་དག་གསང་དབང་ཡིན་ནི་རེད། ད་དཔེར་འཇོག་རྒྱུ་ན་གསང་བ་གི་དབང་གི་ནང་ནས་རིག་མ་ལ་བརྟེན་ནས་ད་གི་དངོས་གྲུབ་བརྙེས་དགོས་རྒྱུ་དེ་མོ་གི་ད་གི་དབང་དེ་ཡིན་ནི་རེད། དེ་ད་གི་སྦྱར་རོ་ནི། ད་འདི་གི་འདི་ཧོན་ད་ད་གི་གསང་བའི་མགུར་ངོ་མཚར་བ་ད་གོ་དཀའ་བ་དེ་མོ་ཟིག་ཡིན་གོ། ད་འདི་ཐུའུ་བཀྭན་གི་ད་གི་ལྕང་རྒྱའི་རྣམ་ཐར་ན་ཕལ་ཆེར་འདི་ཟུར་ཙམ་ཟིག་ཡོད་ནི་འདྲ་ཟིག་ཡིན་ད། ད་ཧར་འདི་རྒྱུ་ན་ཡབ་སྲས་གཉིས་ཀྱི་གསང་བ་བསམ་གྱིས་མི་ཁྱབ་པ་རེད་ཟེར། དེ་མོ་གི་ད་གི་གསང་བ་གི་མགུར་ཟིག་ག་ངོ་མཚར་བ་ཟིག་ཀུན་མཁྱེན་འཇིགས་མེད་དབང་པོས་བསྐུར་ནི་ཡིན་གོ། ད་ད་གི་ཁོང་གི་སྤྱི་བོར་སོན་ཐལ་ཟེར་གོ། ད་སྤྱི་བོར་སོན་པ་དང་མཉམ་དུ་དགའ་དད་སྤྲོ་གསུམ་མཆོག་ཏུ་འཕེལ་བར་གྱུར་ལགས་ཟེར་གོ། གཅིག་ཡིན་ན་སེམས་དགའ་ཐལ། གཉིས་པ་ཡིན་ན་དད་པ་སྐྱེས་ཐལ། སྤྲོ་བ་སྐྱེས་ཐལ་ཟེར། དགའ་དད་སྤྲོ་གསུམ་མཆོག་ཏུ་འཕེལ་བར་གྱུར་ལགས། གསོལ་བ་འདེབས་པ་བདག་ཀྱང་ཟེར་གོ། དམ་པའི་ཆོས་རྣམ་པར་དག་པ་སྒྲུབ་པའི་སྐལ་བས་དབེན་ཅིང་དཀར་ནག་འདྲེས་མའི་ལས་ཀྱིས་དུས་འདའ་བར་མཆིས་ཟེར་གོ། ད་ཁྱེད་ཀ་གསོལ་བ་འདེབས་གོ་ནོ་ཁོང་ག་ཆི་ཟིག་རེད་ཟེར་རྒྱུ་ན། ཆོས་རྣམ་དག་ཟིག་སྒྲུབ་པ་བསམ་གི་ད་ར་ད་སྒྲུབ་རྒྱུ་གི་གོ་སྐབས་མེད་གི། འཇིག་རྟེན་འདི་ནས་དཀར་ནག་གི་ལས་གཉིས་ཀ་འདྲེས་དོ་ནི། མཚམས་མཚམས་བ་ཅིག་དགེ་བ་གི་ལས་ཟིག་སྒྲུབ་གོ་ནི་འདྲ། མཚམས་མཚམས་མ་ནག་པོ་གི་ལས་གི་ལོག་དོ་ནི་འདྲ། དེ་འདྲེས་མ་གི་ལོག་དོ་ནི་ལས། དེ་མོ་ཟིག་ག་བརྩོན་པ་ཡིས་དེ་གི་དུས་འདའ་ཡིས་དེ་ཡིས་བསྡད་དོ་ཟེར་གོ། སླར་ཡང་གསོལ་བ། བསྟན་པའི་སྒོར་ཞུགས་ལྟུང་བའི་ཁུར་གྱིས་ནོན། མང་དུ་ཐོས་ཀྱང་ཉམས་ལེན་གཡེང་བའི་ཕྱིར། གཏན་འདུན་རླུང་ལ་བསྐུར་བའི་སྙོམ་ལས་བདག། རྗེ་བཙུན་ཁྱེད་ཀྱིས་ཐུགས་རྗེས་འཛིན་པར་རིགས་ཟེར་གོ། ད་སངས་རྒྱས་ཀྱི་བསྟན་པ་གི་སྒོ་ཞུགས་གིས་རབ་བྱུང་གི་ད་སྡོམ་པ་དང་འདི་མོ་རྒྱུད་ད་བླངས། དེ་ཡི་དོ་ན་ར་ད་རུང་ཆི་ཟིག་ཟེར་རྒྱུ་ན། ལྟུང་བ་གི་ཁུར་གིས་ནོན་ནས་ལྟུང་བ་བྱུང་། ད་ལྟུང་བ་ཁྱེར་གི་རྩ་ལྟུང་བྱུང་བ་རྒྱུ་མ་རེད། ད་ར་ད་ཁོང་རིག་གི་ཁེངས་སྐྱུང་ཡིན་ནི་རེད་ཡ། དེ་ཡི་ད་ལྟུང་བ་གི་ཁུར་གིས་ཐར་ར་ནོན་འདུག་གི་ཟེར། ཐོས་པ་མང་དུ་བསགས་ཟིག་ད་ར། ཉམས་ལེན་གཅིག་ག་ཡེད་མ་ཐུབ་པ་གཡེང་བ་གིས་ཁྱེར་དོ་ནོ། གཏན་གི་འདུན་མ་ཐུབ་རླུང་ང་བསྐུར་རེ་གཅིག་གཅིག་ག་མ་ཡོང་ནོ་གི་ལེ་ལོ་མཁན། ཁོང་ག་ད་རྗེ་བཙུན་ཁྱེད་ཀྱི་ཐུགས་རྗེ་ཅིག་གཟིགས། ཐུགས་རྗེ་གཟིགས་ན་འགྲིག་གི་ཟེར། རང་སེམས་གཉིས་སྐྱེས་དོན་གཉེར་གཤོག་རླབས་ཀྱིས། ཉམས་དང་རྟོགས་པའི་ནམ་འཕང་གཅོད་དུ་ཀྱང་ཟེར། རང་གི་སེམས་དག་གཉིས་སྐྱེས་གི་གཟུགས་སུ་བཀོད་དེ། དེ་ད་ཐར་བ་དོན་གཉེར་གི་གཤོག་རྩལ་གིས། ད་ཉམས་དང་རྟོགས་པ་དེར་རྒྱུད་ད་སྐྱེས་དེ་ནམ་འཕང་དག་གཅོད་འོས་གི་ད་ར། འོན་ཀྱང་འདོད་པའི་ཡོན་ཏན་གྱི་ནགས་ཀྱི་ཁང་བུ་དེ་ཡིད་ཆགས་གི། རང་སེམས་དག་གཉིས་སྐྱེས་ཡ་དཔེ་བཞག་གོ་ནི་གི་བྱ་འདི་ནགས་ཀྱི་ནང་ནས་འདུག་གི་མོ་རེད་ཡ། དེ་གི་ད་འདོད་ཡོན་གྱི་ནགས་ཀྱི་ཁང་བུ་དེ་ཡིད་ཆགས་གི། ཆོས་བརྒྱད་སྡོང་རྩེར་ལང་ཚོ་ཡོར་འདི་སྐྱོ་ཟེར་གོ། ད་འཇིག་རྟེན་ཆོས་བརྒྱད་ཀྱི་སྡོང་བོ་གི་རྩེ་མོ་ནམ་ཡང་འགྲོང་བ་བའི་དུ་ཡོད་ད་དོན་ནི། ལང་ཚོ་ཡོར་རི་ལོ་ལོན་གི་ད་དོན་ནོ་འདི་གི་ད་སྐྱོ་གི་ཟེར། བློ་བཟང་རྒྱལ་བའི་སྙན་བརྒྱུད་བདུད་རྩིའི་བཅུད། ཉོན་མོངས་གདུང་སེལ་གང་བསྟེན་འཐུང་འདོད་ཀྱང་། འཁོར་ལོ་བདེ་དགོན་སྐྱོང་བའི་སེམས་ཁྲལ་གྱིས། རང་དབང་བྲལ་བར་གྱུར་འདིར་ཅི་ཞིག་བྱ་ཟེར་གོ། སྤྱིར་གི་བློ་བཟང་རྒྱལ་བ་དེ་རྗེ་ཙོང་ཁ་བ་བློ་བཟང་གྲགས་པ་གི་སྙན་ནས་སྙན་དུ་བརྒྱུད་པ་ཡོང་ནི་གི་གདམས་པ་ཟབ་མོ་གི་བདུད་རྩིའི་བཅུད་འདི་འཐུང་ངས། ཉོན་མོངས་གི་ཚ་གདུང་སེལ་རི། དེ་ཡིན་འདུག་རྒྱུ། དེ་ཉམས་ལེན་ཡིན་འདུག་རྒྱུ་གི་འདོད་པ་དེ་ཡོད་གི་ད་ར། འཁོར་དང་སློབ་མ་སྡེ་བ་དང་དགོན་པ། འདི་བསྐྱངས་ཡིན་འདུག་དགོ་ནི་སེམས་ཁྲལ་གི་རང་དབང་ཙིག་གེ་ཟིག་མེད་གི། དེ་ཡིན་གྱི་ན་ད་ཆི་ཟིག་ཡེད་དགོ་ཅི་བྱ་ངོས་མི་ཟིན་ནི་དེ་མོ་གི་ལོག་འདུག་གི་ཟེར། འོན་ཀྱང་སངས་རྒྱས་ཀུན་དངོས་ཙོང་ཁ་བའི་བཤད་སྒྲུབ་ཟུང་འབྲེལ་བཀའ་བརྒྱུད་མ་གཏོགས་པ་ཟབ་མོ་གྲགས་པའི་བརྒྱུད་པ་གཞན་དག་ལ་ཡིད་སྨོན་མ་ཤོར་མགོན་པོ་ཁྱོད་ཀྱི་དྲིན་ཟེར། འོན་ཀྱང་འདི་མོ་ཡི་ད་དཀར་ནག་གི་ལས་འདྲེས་མ་འདི་སྤྱད། ཧར་འདི་རྒྱུ་ན་འཁོར་ལོ་བདེ་དགོན་ལ་སོགས་པ་བསྐྱངས། འདི་མོ་ཡི་སེམས་ཁྲལ་གི་ངང་ན་ཡོད་རྒྱུ་ཡོད་གི་ད་ར། སྒེར་གྱི་ཟིག་ག་ཆི་ཟིག་རེད་ཟེར་རྒྱུ་ན། ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རང་ཉིད་དང་ངོ་བོ་དབྱེར་མ་མཆིས་པ། སངས་རྒྱས་ཀུན་གྱི་མཁྱེན་བརྩེ་ནུས་གསུམ་ཕྱོགས་གཅིག་ཏུ་བསྡུས་པ་ལྟ་བུའི་ངོ་བོ། རྗེ་ཙོང་ཁ་བ་བློ་བཟང་གྲགས་པ་གི་བསྟན་པ་འདི། བཤད་སྒྲུབ་ཟུང་འབྲེལ་གྱི་སྒོ་གི་འཛིན་རྒྱུའི་བརྒྱུད་པ། འདི་མ་གཏོགས་གྲུབ་མཐའ་འདི་མ་གཏོགས་ད་ཟབ་མོ་དྲངས་ནས་བརྒྱུད་པ་གཞན་པ་ར་ཡོད་རྒྱུ་ཡོད་གི་ད། འདི་ཡིད་སྨོན་མ་ཤོར་ར། རྗེ་ཙོང་ཁ་བའི་རིང་ལུགས་ཁོ་ན་ཉམས་སུ་བླངས་ནས་འདི་འཛིན་སྐྱོང་ཡེད་དགོ་བསམ་མི་བསྡད་དོ་ནོ། འདི་ད་མགོན་པོ་ཁྱེད་ཀྱི་བཀའ་དྲིན་རེད་ཟེར། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་བཀའ་དྲིན་རེད་ཟེར། སྐྱབས་གསུམ་ཀུན་འདུས་ཧེ་རུ་ཀ་དཔལ་ཁྱོད་ཟེར། སྐྱབས་གསུམ་ཀུན་འདུས་ཟེར་རྒྱུ་ན་སྐྱབས་གནས་དཀོན་མཆོག་གསུམ་པོ་ངོ་བོ་གཅིག་ཏུ་གྱུར་པ། ཀུན་འདུས་པའི་བདག་ཉིད་དུ་གྱུར་པ། ཧེ་རུ་ཀ་སྟེ། ད་དཔལ་འཁོར་ལོ་བདེ་མཆོག་དངོས་སུ་བྱོན་པ་ལྟ་བུ་ཁྱོད། ཧེ་རུ་ཀ་ཞེས་པ་སུ་ར་བསྒྱུར་རྒྱུ་ན་ཁྲག་འཐུང་ཟེར་ནི་རེད་གོ་ག། དོན་དམ་པའི་འཁོར་ལོ་བདེ་མཆོག་ག་གོ་ནི་རེད། དེང་སང་ད་རང་ང་ཚོ་ཚོ་མི་དེ་ཅིག་མྱིང་བཟོ་ཧེ་རུ་ཀ་བཏགས་བཞག་མི་འདུག། དོན་དམ་པའི་དེ་མི་ཡོད་རྒྱུ་ཡོད་གི་ད་ར། ད་ཧེ་རུ་ཀ་ཟེར་ན་འཁོར་ལོ་བདེ་མཆོག་རེད་གོ་ག། དོན་དམ་པའི་ཁྲག་འཐུང་ཟེར། འོ་དེ་མོ་གི་དོན་དེ་རེད། སྐྱབས་གསུམ་ཀུན་འདུས་ཧེ་རུ་ཀ་དཔལ་ཁྱོད། བདག་སྙིང་འདབ་བརྒྱའི་ཟེའུ་འབྲུར་རྟག་ཞུགས་ལ། ཆོས་མེད་ཁོ་བོའི་བློ་སྣ་ཆོས་ལ་སྒྱུར་ཟེར་གོ། ཁོང་གི་སྙིང་དུ་པདྨ་འདབ་བརྒྱད་ཀྱི་ཟེའུ་འབྲུ་གི་གཟུགས་སུ་བཀོད་དེ་དུས་རྟག་ཏུ་དེའི་ནི་ད་གི་གདན་དེ་བཞུགས་གི། ཆོས་མེད་པ་ཁོང་གི་བློ་སྣ་ཆོས་ཡ་གཅིག་སྒྱུར་ཟེར་གོ། རེ་ས་གཞན་ན་མེད་དོ་ཐུགས་རྗེའི་གཏེར། ད་འདི་ད་མེད་དོ་ཟེར་ནས་འགྱུར་བསམ་གི་ཨ་གོ་གོ། ཁྱེད་ཆོ་དཔེ་ཆའི་ངོ་ན་མེད་དོ་ཟེར་ཡོད་གི་མེད་དེ་ཟེར་ཡོད་གི། ད་མེད་དོ་ཟེར་ན་ད་འགྲིག་ནི་འདྲ་ཟིག་རེད། རེ་ས་གཞན་ན་མེད་གི་ཟེར། དེའི་རྒྱུ་མཚན་གི་ད་ཁོང་གི་བློ་སྣ་དེ་ཆོས་ཡ་གཅིག་སྒྱུར་ཟེར། སླད་དུའང་བདག་སོགས་རྗེས་འཇུག་ཡོངས་ཀྱི་གཙུག་རྒྱན་དུ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་པ་དང་ཟེར་གོ་གི། ད་དེ་མི་གོ་རྒྱུ་མེད། བཀའ་འབངས་བདག་ཀྱང་དུས་མྱུར་བ་ཉིད་དུ་ཞལ་གྱི་དཀྱིལ་འཁོར་མཇལ་ཏེ་གསུང་གི་བདུད་རྩིའི་དགའ་སྟོན་ལ་ངོམས་པ་མེད་པར་ལོངས་སུ་སྤྱད་ཆོག་པའི་སྐྱབས་འཇུག་དང་སྐུའི་ཕེབས་ཚོགས་ཀྱང་ལྷ་ཆུའི་རྒྱུན་བཞིན་དུ་སྩོལ་བ་མཁྱེན་མཁྱེན་ཟེར། ད་དུས་གཏན་དུ་སྐུའི་ཕེབས་ཚོགས་ར་ལྷ་ཆུའི་རྒྱུན་བཞིན་དུ་ཡི་ད་གི་སྩོལ་དགོས་ནོ་དེ་ཐུགས་རྗེ་ཅིག་གཟིགས་ཟེར། ད་འདི་ཐུགས་སེམས་དེ་ད། ཨུ་ཆུ་བོའི་འཕྲིན་ཡིག་འདི་ཁ་ཚང་བོ་ལྕང་སྐྱ་རོལ་པའི་རྡོ་རྗེ། དེ་སྔ་ན་པཎ་ཆེན་རིན་པོ་ཆེ་འབུལ་ནི་འཕྲིན་ཡིག་བཟོ་ག་དེའི་འཕྲོ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་ཡ་ར་ཁོང་རིག་གི་འབུལ་ནི་འཕྲིན་ཡིག་ཏག་ཏག་རེད། ད་འདིའི་སྟེང་ནས་ཡང་ཅིག་ཨུ་སུ་མཚམས་མཚམས་མ་སེམས་ཟིག་ཨོ་ད་འདི་ནས་ད་ཅིག་གི་ཆོས་བརྒྱད་ཀྱི་ཁོ་བོ་ཟེར་གོ་ནི་འདྲ། སྙོམས་ལས་པ་ཟེར་གོ་ནི་འདྲ། ད་ཅིག་ཅིག་ག་མི་ཤེས་པ་ཟེར་གོ་ནི་འདྲ། འདི་མོ་ཟིག་ཡིན་གྱི་ན་ཅིག་དེ་མོ་ཟིག་ཡིན་ནང་ན་ཨེ་ཡིན་ན་བསམ་གྱི་ན་དེ་མོ་གཏན་ནས་ཡིན་ནི་མ་རེད་གོ་ག་མཁས་གྲུབ་གཉིས་འཛོམས་ཀྱི་སྐྱེས་བུ་དམ་པ། དེ་མོ་གི་ཡ་མཚན་གི། ཨུ་ཆུ་བོའི་བསྟན་པ་ལ་སངས་རྒྱས་རང་ཉིད་སླར་ཡང་བྱོན་པ་ལྟ་བུ། ཀུན་མཁྱེན་འཇིགས་མེད་དབང་པོ་ཅིག་འཇམ་དབྱངས་བཞད་པའི་སྐྱེ་ཕྲེང་གི་ནང་ནས་ར་ཁེ་རེ་ཅིག་གཟེངས་སུ་ཐོན་པ། དེ་མོ་གི་མཁས་པ་ཆེན་པོ་དེ་ཡིན་ནི་རེད། དེ་ཡིན་ནོ་གི་ད་ཨུ་ཆུ་བོའི་ལྕང་སྐྱ་རོལ་པའི་རྡོ་རྗེ་གསུང་འབུམ་མ་ལྟ་རྒྱུ་ན་ར་ཤེས་རྒྱུ་མང་ཡོད་ནི་རེད། ད་དེ་འདི་ན་ང་དཔེ་མཚོན་ཙམ་གཉིས་ནི་འདྲ་ཟིག་དེ་གི་ད་འདི་བྲིས་ཡོང་། དེ་གི་ཨུ་ཆུ་བོ་འདི་ཡིད་ཀྱི་འདོན་རྒྱུ་ན། འཇམ་དབྱངས་བཞད་པའི་སྤྲུལ་སྐུའི་དྲིས་ལན་ཟིག་ཁོང་རིག་གི་གསུང་འབུམ་ན་དེ་མོ་ཟིག་གོ་ག་ཁོང་རིག་ག་དྲི་བ་གསུམ་ཡ་ར། ད་གི་འདི་ཡི། འཇམ་དབྱངས་བཞད་པའི་སྤྲུལ་སྐུའི་དྲིས་ལན་ཟེར་རྒྱུ་དེ་དྲི་བ་གསུམ་ཁོང་རིག་གི་ལན་བྱིན་ནོ། ལན་བྱིན་དུས་ཐ་སོ་ད། མཐར་ང་ལན་བྱིན་དུས་གི་ཆེས་མཐའ་མཇུག་ལྕང་སྐྱ་རོལ་པའི་རྡོ་རྗེ་ཆི་གསུང་ངོ་གི་ཟེར་རྒྱུ་ན། ཉིད་མཁས་པ་ཆེན་པོ་ཡིན་པས་ཟེར། ཀུན་མཁྱེན་འཇིགས་མེད་དབང་པོ། ཉིད་ཟེར་ཡ་ར་ཁོང་རིག་གི་ར་ཞུ་ས་འདི། ཉིད་མཁས་པ་ཆེན་པོ་ཡིན་པས། ངེད་ལྟ་བུའི་ཁྱད་ཆོས་དུ་སྨྲས་པ་འདི་རྣམས། གྲུབ་ཟིན་སྒྲུབ་པ་ལས་མི་ལྡོག་མོད་ཟེར་གོ། ད་ཁོང་ག་ལྟ་བུ་ཟིག་གི་ཅིག་ཆ་ལེ་ཆོ་ལེ་ཟིག་ག་ར་བཤད་གོ་ནོ་འདི། ད་ཁྱེད་ཀྱི་ཤེས་དོ་རྒྱུ་ཟིག་ཕྱིར་ར་བཤད་གོ་ནི་འདྲ། ཕལ་ཆེར་དེ་མོ་ཟིག་ག་ར་ལོག་དོ་རྒྱུ་རེད་ད། འོན་ཀྱང་གསུང་མི་གཅོག་པའི་ཆེད་དུ་ཕྱོགས་ཙམ་ཞུ་བ་ཡིན་ནོ། ཡ་ར་དེ་ཡི་གུས་བཀུར་ཡོད་ནི་ཁོང་རིག་བླ་མ་རེད་མོ་ར། ཡིན་ན་ར་ཀུན་མཁྱེན་འཇིགས་མེད་དབང་པོ་དེ་ཡི་གསུང་བ་ནི་དེ་མོ་རེད། ཡང་ཅིག་ཆབ་ཤོག་ཁུར་ཟིག་གི་ནང་ན་ཡང་འདི་ཡོད། ལོ་དང་ཚིག་གི་གཏེར་རྒྱུན་ཚངས་སྲས་མ། གང་གི་མགྲིན་གྱི་ཕུག་ན་ངལ་གསོ་ཞིང་། ད་ག་ད་ཟབ་རྒྱས་གླུ་དབྱངས་རྒྱུད་མང་སྦྲང་ལ་བརྩོན། སྨྲ་མཁས་དམ་པ་གང་གི་སྙན་དྲུང་དུ། ད་ཟབ་པ་དང་རྒྱ་ཆེ་བ་གི་ཆོས་ཚུལ་དུ་འཆད་དགོས་ན་ཐོགས་པ་མེད་ནི། ད་རུང་ཆི་ཟིག་ཟེར་གྱི་ན་ད་སྙན་ངག་གི་ལམ་ནས་དྲང་དགོས་ན་ཚངས་པའི་སྲས་མོ་སླར་ཡང་བྱོན་པ་ལྟ་བུ། སྨྲ་མཁས་ཀྱི་དམ་པ་ཁྱེད་ཀྱི་དྲུང་དུ་ཟེར་དེ་ཡི་བསྔགས་བརྗོད་ཡོད་ནི། ལྕང་སྐྱ་རོལ་པའི་རྡོ་རྗེ་གི་ར་གོ་ག་ཀུན་མཁྱེན་འཇིགས་མེད་དབང་པོ་བསྔགས་བརྗོད་ཡོད་ནི་དེ་མོ་རེད། དེས་མཚོན་པའི་ཡང་ཆི་ཟིག་རེད་ཟེར་གྱི་ན་ཨ་ཆེ་བོ་ད་གི་རྒྱ་ནག་རི་བོ་རྩེ་ལྔ་ན་ཡོད་དུས་ཐ་སོ། དེ་ཉི་མ་ཨ་ཆེ་བོ་བཤད་གོ་ནོ། ལྕང་སྐྱ་རོལ་པའི་རྡོ་རྗེ་གི་རྟ་མགུར་ཟིག་ཨ་མ་ངོས་འཛིན་ཟེར་དེ་མོ་གི། ལྕང་སྐྱའི་ཨ་མ་ངོས་འཛིན་ཟེར་རྟ་མགུར་ཟིག་ཡོད་ནི་རེད། རྟ་མགུར་དེ་ན་ད་མང་ང་ཟིག་ཡོད་ནི་མ་རེད། ཧར་འདེད་ཀྱི་ན་ཨ་ཆེ་བོ་ཚིག་ཕྲེང་ཟིག་མང་ང་ཟིག་ཡོད་ནི་མ་རེད། དེ་ད་ཆི་ཟིག་རེད་ཟེར་གྱི་ན་ཁོང་རིག་གི་འགྲེལ་ཟིག་བྲིས་ཡོད་ནི་རེད། ཀུན་མཁྱེན་འཇིགས་མེད་དབང་པོའི་ལྕང་སྐྱའི་རྟ་མགུར་གི་འགྲེལ་བ་ཚིག་གི་སྒྲོན་མེ་ཟེར་གྱི་དེ་མོ་ཟིག་བྲིས་ཡོད་ནི་རེད། དེ་རྩོམ་དུས་ཐ་སོ་ཆི་ཟིག་རེད་ཟེར་གྱི་ན་དཔེ་ཆ་གཅིག་ག་ཡོད་ནི་མ་རེད་ཟེར་གོ། རི་བོ་རྩེ་ལྔ་ནས་རྟ་མགུར་གི་འགྲེལ་བ་དེ་རྩོམ་དུས་ཐ་སོ་ཁ་ཚང་བོ་ཐུགས་ཐོག་ནས་གསུངས་ནི་རེད་ཟེར་གོ། ཐུགས་ཐོག་ནས་གསུངས་དུས་ཐ་སོ་ལྕང་སྐྱ་རོལ་པའི་རྡོ་རྗེའི་དྲུང་ཡིག་ནམ་མཁའ་ཟེར་གྱི་དེ་མོ་ཟིག་ཡོད་ནི་རེད། ཁོང་རིག་གི་མདུན་འདུག་པ་ཟིག་དེ་མོ་ཟིག་གི་ཁོང་རིག་ག་ཞུས་ཡི། བྲིས་ནོ་ཆི་མོ་ཟིག་རེད་ཟེར་དུས། ལྕང་སྐྱ་རོལ་པའི་རྡོ་རྗེ་ཨོ་ད་འཇམ་དབྱངས་བཞད་པ་སང་ང་ལྡེ་མཐུན་ཟིག་ཡོད་བཞག་ཟིག་ཟེར། ཨ་ཆེ་བོ་ལྡེ་མིག་དེ་ལོན་ཅད་མ་ཡིས་ཟིག་ཡོད་རྒྱུ་ན་ལྡེ་མཐུན་ཟེར་ག་དེ་ཡང་། འཇམ་དབྱངས་བཞད་པ་སང་ང་ལྡེ་མཐུན་ཟིག་ཡོད་དང་ཟིག་ཟེར། དེ་མོ་གསུངས་ནི་རེད་ཟེར་གོ། རྫ་ནས་ཐུའུ་བཀྭན་རིན་པོ་ཆེ་གི་ཁོང་གི་ར་ལྕང་སྐྱ་ཞུས་ཡི། ད་ཐེངས་ད་གི་ཀུན་མཁྱེན་འཇིགས་མེད་དབང་པོ་གི་ཚིག་འགྲེལ་བྲིས་ནོ་འདི་ཆི་མོ་ཟིག་རེད་ཟེར་དུས་ཐ་སོ། ད་འདི་ནང་ནས་ལ་ལ་ཟིག་འདི། སྤྱིར་གི་ས་སྐྱ་པཎ་ཆེན་ནས་བརྒྱུད་ནི་རེད་ད་ར། ཁོང་རིག་གི་ས་སྐྱའི་སློབ་བརྒྱུད་ནས་བརྒྱུད་ནི་དེ་མོ་ཡོད་གི། དེ་ཡི་རྒྱུ་ན་འདི་སོང་རྒྱུ་ན་དཔེ་ཆ་མ་ཡོད་ད་གསུངས་ནི་རེད། ད་འདི་མོ་གི་ལེགས་བཤད་འགྲན་ཟླ་དང་བྲལ་བ་འདི་མོ་ཡ་མཚན་གསུང་རྒྱུ་མེད་གི། ཨོ་དེ་མོ་གསུངས་ནི་རེད་ཟེར། དེས་མཚོན་པའི་རྫ་ནས་ར་མཁས་པ་མང་ང་གི་བསྔགས་བརྗོད་ཡིན། ཨོ་དེ་མོ་ཡིན་ནི་ཐུགས་ཐོག་ནས་ད་མདོ་སྔགས་རིག་གནས་དང་བཅས་པ་དེ་ཡག་གསུང་དགོས་ན་ཆགས་ཐོགས་མེད་ནི། དེ་མོ་གི་མཁས་པ་ཆེན་པོ་ཡིན་དགོས་གི་གོ་ག་འདི་གི་ཁོང་རིག་གི་བླ་མ་ཡིན་ནོ། ཧར་འདེད་ཀྱི་ན་བླ་མའི་ཡོན་ཏན་དུ་བླ་མའི་བྱིན་རླབས་དུ་སེམས་པ་གཞིག་རྒྱུའི་ཆེད་དུ་ད་ཁོང་ག་ཅང་མི་ཤེས་ནི་ཟིག་ཡིན། ཇི་ན་བ་ཡིན་ཟེར་གོ་ནི་འདྲ། མདའ་རི་བཀྲ་ཡིན་ཟེར་གོ་ནི་འདྲ། འདུ་ཤེས་གསུམ་པ་ཡིན་ཟེར་གོ་ནི་འདྲ། དེ་ཡིན་ནོ་འདི་ཁ་ཚང་བོ་ཆི་ཟིག་རེད། ཨ་ཆུ་ད་བླ་མའི་ཆེ་བ་ད་ར་ཡོན་ཏན་དུ། བླ་མའི་བྱིན་རླབས་དུ་སེམས་པ་འཇུག་རྒྱུ། དེ་མོ་གི་ཆེད་དུ་བླ་མ་ཡ་ར་བསྔགས་བརྗོད་ཡིན་ནོ་རེད་མ་གཏོགས་ཅིག་ཅིག་ཅིག་ག་མི་ཉན་ནི་མི་ཤེས་ནི་ད་ཨ་ཆུ་བོ་ནི་འདྲ་དེ་མོ་གཏན་ནས་ཡིན་ནི་མ་རེད་གོ་ག་མཁས་གྲུབ་གཉིས་འཛོམས་གི་སྐྱེས་བུ་ཆེན་པོ་དེ་ཉི་མ་ར་ཨ་ཆུ་བོ་མང་ང་ད་གི་འདི་ཡིན་ནི་རེད་ད། ད་གི་ཧར་འདེད་ཀྱི་ན་དེ་མོ་གི་མཁས་གྲུབ་གཉིས་འཛོམས་གི་སྐྱེས་བུ་ཆེན་པོ་ཡིན་ནི་རེད། ཧར་འདེད་ཀྱི་ན་ཨ་ཆུ་བོ་བླ་བྲང་དགོན་པ་འདི་ར་ ད་ཨ་ཆོ་མདོ་སྨད་གི་ཕྱོགས་གི་ཅིག་གི་མདོ་སྔགས་རིག་གནས་དང་བཅས་པ་གི་ཁུངས་གཏུགས་ས་འདི་མོ་ཟིག་ཡིད་རྟོན་ནོ་འདིའི་བྱས་རྗེས་ཆེ་བོ་འདི་སུའི་སྟེང་ན་ཡོད་ནི་རེད་ཟེར་གྱི་ན་ཀུན་མཁྱེན་འཇིགས་མེད་དབང་བོའི་སྟེང་ན་ཡོད་ནི་རེད། དེ་མོ་ཟིག་ཡིན་ནོའི་རྒྱུ་མཚན་གི་ད་སྔ་ན་དེ་ཉི་མ་བཤད་གོ་ནོ་ཨ་ཆོ་བཙུན་མོ་རྣམ་རྒྱལ་སྒྲོལ་མ། སྡེ་པ་བློ་བཟང་དོན་གྲུབ། ཨོ་འདི་ཚང་མ་གི་ར་སྤྲུལ་སྐུ་འདི་མོ་ཟིག་འཇམ་དབྱངས་བཞད་པའི་གོ་ས་འདི་འཇོག་སྤྱད་པོ། སྡུག་མང་ང་རིག་གི་འདུག་སྤྱད་པོ་ད་ར། ཧར་འདེད་རྒྱུ་ན་འདི་མོ་གི་མཁས་གྲུབ་ཀྱི་གཉིས་འཛོམས་ཀྱི་སྐྱེས་བུ་དམ་པ་འདི་མོ་ཟིག་བྱོན་འགྱོ་ད་གི་ཡིན་ནི་རེད། ད་ལྟ་ཆོ་ཤེས་དགོས་ནི་རེད། ད་ཧར་འདེད་རྒྱུ་ན་འདི་ཆབ་ཤོག་འདི་ཁྲིད་དེ་གཅིག་ཡིན་ན་ཆོ་གི་རྩོམ་ཉམས་ད་ར་ཤེས་དགོས་གི། གཉིས་ཡིན་ན་ལོ་རྒྱུས་ཀྱི་དོན་དག་འདི་མོ་མང་ང་ཟིག་གསུམ་ཡིན་རྒྱུ་ན་ཡང་ཆི་ཟིག་ཟེར་རྒྱུ་ན་བླ་མ་དང་བཤེས་གཉེན་བསྟེན་ཚུལ་འདིའི་སྟེང་ནས་ར། ཨོ་ད་སྔོན་གི་མཁས་པ་གི་བཤེས་གཉེན་བསྟེན་ཚུལ་དག་གོ་འདི་མོ་ཟིག་ཡིན་ཟིག་བསམ་ནས་ཆོ་ཤེས་རྒྱུ་ཟིག་ཡོད་ག། དེའི་རྒྱུ་མཚན་དུ་དུ་ཟུར་གི་ཤེས་ན་ད་ཅིག་འགྲིག་དོ་ནི་དེ་མོ་ཟིག་རེད། ད་འདི་རྫ་མ་བོ་འདི་ད་ཆོ་ད་གི་ད་ཆེས་ཐོག་མ་ཡོད་རྒྱུ་འདི་གུང་ཐང་ཚང་ང་བྲིས་ནི་དེ་མོ་གི་ཆབ་ཤོག་ཟིག་རེད་ཡ། གུང་ཐང་ཚང་དེ་དུས་ད་ཁོང་རིགས་ཡར་ཕེབས་དུས་ཐ་སོ་ལྷ་ས་ཀུན་མཁྱེན་འཇིགས་མེད་དབང་བོ་ཕེབས་དུས་ཐ་སོ་བླ་བྲང་གི་ཚོགས་ཆེན་ཁྲི་ལས་ཐོག་པ་ཡིན་ནི་རེད། ཚོགས་ཆེན་ཁྲི་པ་ཡིན་ནི་རེད། དེ་དུས་ཕེབས་བཏང་ནི་རེད། རྫ་ནས་ད་ཆི་ཟིག་རེད་ཟེར་རྒྱུ་ན་ཁྲི་གཉིས་པ་མ་བོ་བཞུགས་གི། ཀུན་མཁྱེན་འཇིགས་མེད་དབང་བོ་ལོ་8་ད་ལྷ་ས་གི་བཞུགས་བཏང་ནི་རེད་ཟེར་ནི་རེད་མོ་ར། དེ་ཡིས་ད་ཡར་ཕེབས་པའི་ཆེ་ཟིག་མ་འགྱངས་ང་དེ། ད་གི་འདི་སོག་པོ་གི་དེ་ཉི་མ་སོག་པོའི་རྒྱལ་པོ་དབང་གི་བཙུན་མོ་ཨེར་ཁེ་ཤ་ར་ཟེར་གྱི་བཟོ་གི་མོ་ར། ཨེར་ཁེ་ཤ་ར་འདི་ད་ནད་བྱུང་བའི་ཤི་སོང་བས། རྒྱལ་པོ་དབང་འདི་ར་སོ་མ་དབང་རྡོ་རྗེ་ཧ་ལམ་འདི་ལོ་ཆུང་། དེ་ཡི་དུས་རྒྱལ་པོ་དབང་གི་ད་ཆི་ཟིག་ཟེར་དགོས་ནི་རེད། ད་ཆོས་སྲིད་གཉིས་ཀྱི་བྱ་བ་འདི་ར་ཉག་ཕྲ་བ་གི་ལོག་དེ་ཡི་དུས་ཐ་སོ་དེ་དུས་གི་ཚོགས་ཆེན་ཁྲི་ལས་ཐོག་པ་གུང་ཐང་ཚང་གི་ལྟག་ཀ་ནས་དབའ་མང་བློ་བཟང་དོན་གྲུབ་དེ་ཡིན་ནི་རེད། དབའ་མང་ཚང་གི་སྐུ་ཕྲེང་དང་པོ། དེང་སང་ཨ་ལགས་དབའ་མང་ཆེ་བ་ཚང་ཟེར་གྱི་བཟོ་ག། འདི་བའི་སྐུ་ཕྲེང་དང་པོ། དབའ་མང་བན་ཁྲི་ད་གི་སྐུ་ཕྲེང་དང་པོ་དབའ་མང་བློ་བཟང་དོན་གྲུབ་དེ་ཡིན་ནི་རེད། དེ་ཡིན་དུས་ཐ་སོ་འདི་བ་ཚོགས་ཆེན་ཁྲི་པ་ཡིན་དུས་ཐ་སོ་སོག་པོ་གི་ཨུར་གེ་གི་ཁྲི་པ་ཡིན་ད་མིན་ད་ཕེབས་དགོས་གི་ཟེར། ཁྱེད་ཀ་མ་ཕེབས་དུས་ཐ་སོ་ད་སོག་པོ་གི་ར་བླ་མ་གཞན་ད་གི་འདི་ཡི་གདན་འདྲེན་ཡེད་རྒྱུ་ཡིན་ཟེར། ད་དབའ་མང་བློ་བཟང་དོན་གྲུབ་འདི་མི་ཕེབས་ཁ་མེད་གི་ལོག་ཡིན། ཚོགས་ཆེན་ཁྲི་པ་ཡིན་དུས་དེ་ཕེབས་དགོས་བཏང་ནི་རེད། ཕེབས་དགོས་བཏང་དུས་ཐ་སོ་ཤུལ་མ་ད་ཆུ་ད་གི་དགེ་བཤེས་ཟིག་ག་བློ་བཟང་གནས་བརྟན་ཟེར་རྒྱུ་འདི་ཚོགས་ཆེན་ཁྲི་བཞག་གི་ཟླ་བ་ཅིག་ཁ་ཤས་ཟིག་མི་མ་བསྡད་ད་གཤེགས་སོང་ནི་རེད། གཤེགས་སོང་ནི་ར་ད་གྲྭ་བ་ད་འདི་མང་མང་གི་ཡ་ར་གསོལ་བ་བཏབ་བས་དེ་ཡི་གུང་ཐང་ཚང་ཕྱིར་ར་བཞུགས་ནི་རེད། གུང་ཐང་ད་གི་འདི་ངག་དབང་བསྟན་པའི་རྒྱལ་མཚན་དུ་ཕྱིར་ར་བཞུགས་ནི་རེད་གོ་ག། ཕྱིར་ར་བཞུགས་དུས་ཐ་སོ་ད་ཁོང་རིག་གི་ཀུན་མཁྱེན་འཇིགས་མེད་དབང་བོ་ཡི་གེ་རེད། ད་ཁྱེད་ཀ་ཕྱིར་ར་ཕེབས་མི་འདི་ར་ད་ཞིག་གི་དགོན་པ་རིག་རིག་ད་དཀའ་ས་ཐུག་དོ་གི། འཕྲ་ཉག་གི་སྒང་ཐུག་དོ་གི། ཁོང་ག་ཡིན་གྱི་ན་སྤྱིར་གི་ད་དགོན་པ་སྐྱོང་ཁུར་ཡེད་རྒྱུ། སྦྱིན་བདག་གི་ངོ་འཛིན་རྒྱུ། འདི་དག་ཞིག་གི་མི་དགའ་གི། ད་འཇིག་རྟེན་འདི་གི་དུ་བ་ནི་ཟིག་མ་རེད། དེ་ཡིན་ཚིག་གི་ད་ཁྱེད་ཀ་ཕྱིར་ར་ཅིག་མ་ཕེབས་དུས་དགོན་པ་གྲྭ་ཚང་ང་ར་འཕྲ་ཉག་གི་སྒང་ང་ཐུག་དོ་གི། ཡིན་ད་མིན་ད་ཕེབས་དགོས་གི་ཟེར་ཡ་ར་ཡི་གེ་བསྐུར་དུས་དེ་ཕྱིར་ར་ལམ་བསྐུར་ནོ་དེ་རེད་གོ་ག། དེ་འཕྲོ་མ་བོ་དེ་རེད། ད་ནང་ཁ་ཆེ་བོ་ད་གི་གུང་ཐང་ཚང་འདི་བ་མཚམས་སྦྱོར་ཟིག་ཡེ་ཞོར་རྫ་མ་བོའི་ཐ་སོ། དེའི་ཐ་སོ་ད་ཆེ་ཡི་གེ་དུ་བསྐུར་ནི་དེའི་རྒྱུ་མཚན་དུ་ཆི་ཟིག་ཡིན་ནི་ད་དག་གསལ་བཤད་ཡི་དེ་ཡི་ད་དེ་རང་ད་འདི་མཚམས་འདི་ག་ད་ཆོག་ནི་ཤེས།